ད་ཐོག་མ་དེ་ལ་ཡང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་ཨ་ནི་བསྟན་བདག་བླ་ཆེན་རྣམ་པ་དང་ཨ་ནི་བསྟན་འཛིན་གྱི་སྐྱེས་ཆེན་རྣམ་པ་ཚང་མ་ལ་ཡང་སྒོ་གསུམ་གུས་པས་གུས་ཕྱག་ཕུལ་བ་དང་སྦྲགས་བྱས། བོད་ཕྱི་ནང་གི་བོད་རིགས་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་གི་ཉིན་མོ་འདི་ང་ཚོ་བཙན་བྱོལ་ལ་སླེབས་པའི་རྗེས་སུ་ད་ལོ་གཅིག་འཁོར་མ་འཁོར་ཅིག་ལ་ཡང་དུས་ཚོད་ད་གཉན་འཕྲང་ཆེན་པོ་གཅིག་སྐབས་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཙན་བྱོལ་ནང་སླེབས་པའི་གི་བོད་མི་འདི་གི་ཆབ་སྲིད་ཀྱི་འགྲོ་ལུགས་འདི་ཨ་ནི་མང་གཙོའི་ལམ་ལུགས་ལ་ཡང་འགྲོ་དགོས་ཡ་དང་ཨ་ནི་མི་མང་གི་འཐུས་མི་འོས་འདེམས་བྱེད་དགོས་ཡ་དེ་1960་ཕྱི་ཟླ་2་པའི་ཚེས་3་ཉིན་མོ་དེ་ལ་བཀའ་གནང་ནས། 1960་ཐམ་པའི་གི་ཕྱི་ཟླ་9་པའི་ཚེས་2་ཉིན་མོ་དེ་སྐབས་དང་པོའི་གི་སྤྱི་འཐུས་རྣམ་པ་ཚོ་དམ་འབུལ་ཕུལ་ནས་ད་ད་རིང་གི་ལོ་60་ཐམ་པ་ཏག་ཏག་འཁོར་གྱི་ཡོད་རེད། ང་ཚོའི་བོད་པའི་རྩིས་སྟངས་བྱས་པ་ཡིན་ན་ཨ་ནི་ལོ་60་ཐམ་པ་དེ་རབ་བྱུང་གཅིག་འདུག་བཞིན་བརྩི་སྲོལ་ཞིག་ཡོད་རེད། ཨ་ནི་དེའི་གི་ད་དུས་ཆེན་ཁྱད་པར་ཅན་གྱི་ཉིན་མོ་འདི་དང་སྦྲགས་ནས་ཨ་ནི་2021་ལོ་ལ་ཡང་སྲིད་སྐྱོང་གི་ད་འོས་མི་ལ་ཡང་ང་རང་དང་དུ་བླངས་བྱས་ལངས་ཡག་གི་གསལ་བསྒྲགས་འདི་ཨ་ནི་མང་ཚོགས་ལ་ཡང་ཞུ་ཡག་གི་གོ་སྐབས་འདི་འདུག་བཞིན་ལེན་པ་ཡིན། ད་རིང་གི་ཉིན་མོ་འདི་བོད་ཟླ་བརྩིས་པ་ཡིན་ན་ཨ་ནི་ཚེས་པ་15་ཆགས་བསྡད་ཡོད་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་གཟའི་ཉིན་མོ་དེ་ཆགས་བསྡད་ཡོད་རེད། དེ་ཡིན་པའི་སོང་ཙང་ད་དུས་ཚོད་ཁྱད་པར་ཅན་དེའི་ཉིན་མོ་དེ་ཨ་ནི་མང་གཙོའི་གི་ལས་རིམ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་བྱེད་ཡ་དེ་ད་ལོ་ལྔའི་ལྔ་མཚམས་ན་ཐེངས་རེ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 ་ཡོང་ཡ་དེ་གལ་ཆེན་པོ་ཞིག་ཡིན་པའི་སོང་ཙང་། ད་རིང་ཉིན་མོ་དེ་བྱས་བཞག་པ་ཡིན་ན་དགེ་མཚན་ཅིག་འདུག་བསམ་བྱས་འདུག་བཞིན་བྱས་པ་རེད། ད་འགའ་ཤས་ཀྱི་བསམ་ཚུལ་འདྲ་མི་འདྲ་ཡོང་བསྡད་ཀྱི་ཡོད་ས་རེད། གསལ་བསྒྲགས་ག་དུས་བྱེད་ཀྱི་ཡོད་ན་མེད་ན། ང་འོས་གཞི་ལ་ལངས་ཀྱི་ཡོད་ན་མེད་ན་ཟེར་ཡ་འདི་འདྲའི་གི་བསམ་ཚུལ་འདྲ་མི་འདྲ་ཞིག་ཡོང་བསྡད་ཀྱི་ཡོད་ས་རེད། ཡིན་པ་ཡིན་ནའི་ངས་ད་ད་ལྟ་བར་དུ་གསལ་བསྒྲགས་བྱེད་མ་དགོས་པའི་རྒྱུ་མཚན་གཙོ་བོ་འདྲ་བོ་འདི། ད་ང་ཚོ་བཅའ་ཁྲིམས་གཏན་ལ་ཕབ། སྐབས་11་པའི་སྤྱི་འཐུས་སྐབས་སུ་བཅའ་ཁྲིམས་གཏན་ལ་ཕབ། ཨ་ནི་དེ་ནས་འོས་བསྡུའི་སྒྲིག་གཞི་གཏན་ལ་ཕབ་བྱས་ད་ལོ་30་ཡས་མས་ཅིག་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། དེའི་དུས་ཡུན་རིང་ག་ལ་ཡ། ཨ་ནི་བརྡ་འཕྲིན་མ་ལག་དང་བཅས་པའི་གི་གནས་སྟངས་འགྱུར་བ་ཤུགས་ཆེན་པོ་ཞིག་ཕྱིན་ཡོད་རེད། འགྱུར་བ་དེ་འདྲ་ཕྱིན་པའི་གི་རྒྱུ་མཚན་དང་གཅིག་བྱས། གཉིས་ནས་ད་2016་གི་སྲིད་སྐྱོང་འོས་བསྡུའི་སྐབས་ལ་ཡ། ཨ་ནི་མང་ཚོགས་ནང་ལ་ཡ་གླེང་སློང་གང་ལ་གང་འཚམ་ཅིག་བྱུང་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་འོས་བསྡུའི་ལས་རིམ་འདི་དུས་ཡུན་རིང་དྲགས་ཀྱི་ཡོད་པའི་གནས་སྟངས་ཅིག་གི་འོག་ནས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་འོས་བསྡུའི་སྒྲིག་གཞི་ལ་ཡང་བསྐྱར་བཅོས་གནང་བ་རེད། བསྐྱར་བཅོས་གནང་ནས་ད་ད་ལྟའི་བསྐྱར་བཅོས་ཕྱིན་པའི་གི་གནས་སྟངས་ཀྱི་འོག་ནས་འོས་བསྡུའི་ལས་རིམ་འདི་ཟླ་བ་གཉིས་ཤིག་དུས་ཚོད་ཐུང་བཏང་བཞག་ཡོད་རེད། དེ་འདྲ་ཞིག་ཡིན་པའི་སོང་ཙང་། འོས་བསྡུའི་ནང་ལ་ཡང་ཆ་ཤས་བླང་མཁན་གྱི་འོས་མི་ཚོས་ཀྱིས་སྔོན་ནས་གསལ་བསྒྲགས་བྱས་བཞག་པ་ཡིན་ན། སྤྱི་ཚོགས་ནང་ལ་ཡང་གླེང་སློང་མང་པོ་ཅིག་རང་བཞིན་གྱིས་ཡོང་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་དུས། འོས་བསྡུའི་ལས་རིམ་དུས་ཚོད་ཐུང་བཏང་ཡ་དེ་གིས་སྤྱི་ཚོགས་ནང་ལོགས་ལ་གླེང་སློང་ཉུང་རུ་ཡོང་ཡ་གི་རྒྱུ་མཚན་ཅིག་གཟིགས་པ་རེད། གཟིགས་ནས་ད་ལྟ་བསྒྱུར་བཅོས་བཏང་བ་རེད། དེ་ཡིན་པའི་སོང་ཙང་ད་ངས་ཀྱི་ད་ལྟ་བར་དུ་གསལ་བསྒྲགས་བྱས་མ་དགོས་པའི་རྒྱུ་མཚན་སོགས་འདི་དེ་རེད་འདྲ་བོ་ཞིག་རེད། ད་ད་རིང་ངས་གསལ་བསྒྲགས་བྱེད་དགོས་པའི་རྒྱུ་མཚན་གཙོ་བོ་འདི། ཨ་ནི་ང་སྲིད་སྐྱོང་གི་འོས་གཞི་ལ་ཡང་ལངས་དགོས་ཡ་ད་རྒྱུ་མཚན་སོགས་ག་རེ་ག་རེ་ཆགས་ཡོད་རེད་ཟེར་ཡ་དེ་རེད། རྒྱུ་མཚན་དང་པོ་དེ། སྤྱི་བཏང་གི་སྤྱི་པའི་གི་ད་ལས་དོན་བྱེད་པའི་སྐབས་ལ་ཡང་། ཕྱི་ནང་གི་རྐྱེན་སྣ་ཚོགས་མང་པོ་ཅིག་འཕྲད་ཡོང་གི་རེད། རྐྱེན་བཟང་ང་འཕྲད་ཡོང་གི་རེད། རྐྱེན་སྡུག་ག་འཕྲད་ཡོང་གི་རེད། ཡིན་པ་ཡིན་ནའི་སོ་སོ་སོའི་གི་ད་དེ་སྔ་ངས་མང་ཚོགས་ལ་ཡང་ཡང་སེ་ཞུས་ཟིན་པ་རེད། ངའི་མི་ཚེ་འདིའི་རིང་ལ་དེ་ཨ་ནི་བོད་སྤྱི་པའི་དོན་དག་རང་ལ་ཡང་ད་ཞབས་ཕྱི་ཞུ་ཡ་རང་ཡིན་ཞེས་བྱས་ འདིའི་ཆོད་སེམས་འདི་བརྟན་པོ་ཡིན། རྐྱེན་སྣ་ཚོགས་ཅིག་འཕྲད་ཡོང་གི་ཡོད་རེད་དེ། དེ་ལ་བརྟེན་ནས་ཡང་བློ་ཕམ་བྱུང་ཡ་དང་ཅིག་སེམས་ཕམ་བྱས་སྤྱི་ཚོགས་འགན་མ་འཁྱེར་ཡ་བྱས་དེ་འདྲའི་གནས་སྟངས་དེ་འདྲའི་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། སེམས་ཤུགས་ཆག་མེད། མུ་མཐུད་ནས་བོད་སྤྱི་པའི་དོན་དག་ལ་ཡང་ལས་དོན་བྱེད་ཡ་ལ་ཡང་ཆོད་སེམས་བརྟན་པོ་ཡོད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རིང་སྲིད་སྐྱོང་འོས་མི་ལ་ཡང་ལངས་ཀྱི་ཡོད་ཟེར་ནས་ཞུ་ཡ་གཅིག་དེ། ད་རྒྱུ་མཚན་གཉིས་པ་དེ། སྤྱི་བཏང་གི་སྤྱི་ཚོགས་ཞབས་ཞུ་ཞུ་ཡ་ལ་ཡ། ལས་གནས་དང་གོ་གནས་ཟེར་ཡ་དེ་ཡོད་དང་མེད་ཀྱི་ཁྱད་པར་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི། ལས་གནས་མཐོ་བ་དང་ལྷག་པར་དུ་སྲིད་སྐྱོང་གི་འགན་འཁྱེར་བ་ཡིན་ན། དེའི་གི་ཕན་ནུས་འདོན་སྟངས་དེ་ཏན་ཏན་མི་འདྲ་བ་ཅིག་ཡོང་བསྡད་ཀྱི་ཡོད་རེད། མི་སྒེར་གཅིག་གི་ལས་དོན་བྱེད་ཕྱོགས་དང་། སྤྱི་པའི་གི་གོ་གནས་ཅིག་གི་ཐོག་ནས་ལས་འགན་བྱེད་པའི་གི་ནུས་པ་གཉིས་དེ་འདྲ་ཡ་མེད་པའི་སོང་ཙང་། ད་རིང་སྲིད་སྐྱོང་གི་འོས་མི་ལ་ཡར་ལངས་བྱས་རྣམ་པ་ཚོས་འགན་འཁུར་བ་ཡིན་ན། སོ་སོའི་བསམ་བློའི་ནང་ལ་ཡང་བང་བསྒྲིགས་བཞག་པ་དང་ད་ལྟ་བར་དུ་ཅིག་དོ་སྣང་མང་པོ་བྱས་བཞག་པ་འདི་གའི་ཚང་མ་ལག་བསྟར་བྱས་ཀྱི་གོ་སྐབས་བྱུང་གི་ཡོད་པ་སོང་ཙང་། འདི་རྒྱུ་མཚན་གཉིས་པ་དེ་ཡིན། རྒྱུ་མཚན་གསུམ་པ་འདི། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་བགྲེས་འགྲོ་གི་ཡོད་རེད། དགུང་ལོ་བགྲེས་འགྲོ་གི་ཡོད་པ་སོང་ཙང་། ཨ་ནི་ད་ད་ལྟ་བར་དུ་འདས་པའི་ལོ་65ལྷག་ཅིག་རིང་ག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགན་གཙོ་བོ་བཞེས་པའི་ཐོག་ནས་ང་ཚོ་བོད་དོན་བདེན་མཐའ་གསལ་ཡ་རེད། ད་ག་ནང་བཞིན་གྱི་བོད་མི་རིགས་ཀྱི་ཅིག་ཕན་བདེ་སྒྲུབ་ཡ་དེ་གས་དེ་གནང་བཞུགས་ཀྱི་རེད། ཡིན་ན་ཡང་ད་2001ནས་བྱས་རྗེས་བཀའ་བློན་ཁྲི་པ་ཐད་ཀར་མི་མང་འོས་འདེམས་བྱེད་ཡ་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཆེས་འབྲེལ་ཡོད་ཡིན་ཟེར་ནས་བཀའ་གནང་ཡ་དང་2011ནས་བྱས་རྗེས་ད་མི་མང་ལ་ཡང་འགན་བསྐུར་ཡ་ག་ཚོད་རེད། ད་ཆབ་སྲིད་ཀྱི་སྐུ་དབང་ཡོངས་སུ་རྫོགས་པ་དེ་མི་མང་གིས་བདམས་བཞག་པའི་འགོ་ཁྲིད་ལ་ཡ་གནང་ཡ་དེ་འདྲའི་གི་འགྱུར་འགྲོས་ཆེན་པོ་ཕྱིན་བསྡད་ཡོད་རེད། ད་རྩ་བའི་ཆ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་དང་འཛིན་སྐྱོང་གི་འགན་བཞེས་གནང་གི་ཡོད་མ་རེད་དེ། ཡིན་ནའི་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་མང་པོ་ཞེ་པོ་ཅིག་ཕེབས་བཞུགས་ཡོད་རེད། ད་འདི་གས་ཀྱི་རྒྱལ་བ་རིན་པོ་ཆེའི་དགོངས་པ་འདི་གས་དེ་གཞི་གཙོ་བོ་ལ་བཞག་པའི་ཐོག་ནས་ཨ་ནི་ལས་དོན་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཡིན་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དེ་ཚོ་ཡང་དངོས་ཡོད་གནས་སྟངས་དང་རྒྱུ་མཚན་དང་ལྡན་པའི་ཐོག་ནས་ཨ་ནི་དགོངས་པ་མང་པོ་ཅིག་བཞེས་བྱས་འཕྲལ་ཕུགས་རྒྱང་གསུམ་གྱི་དགོངས་པ་མང་པོ་ཅིག་བཞེས་བྱས་གཏན་ལ་ཕབ་བཞག་པ་དང་དགོངས་པ་བཞེས་བཞག་པ་ཅིག་ཡིན་པའི་སོང་ཙང་ད་དེ་གས་དེ་ལག་བསྟར་བྱེད་ཡ་གི་འགན་དེ་ད་ང་ཚོའི་མི་རབས་ལ་བབས་ཡོང་དགོས་པ་རེད། དེ་ཡིན་དུས་ང་རང་ལྟ་བུ་རེ་ཕྱིན་པ་ཡིན་ནའི་ད་འདུག་བྱས་ནས་བསྡད་ནས་བསྡད་སྲོལ་ཞིག་གང་ཡང་མི་འདུག་སྤྱི་ཚོགས་ནང་ལ་ཡང་འགན་ཅིག་མ་འཁྱེར་བ་ཡིན་ན་རྩ་བ་ཉིད་ནས་འགྲིག་ཐབས་མི་འདུག་ཟེར་ཡ་གི་བསམ་བློ་འདི་དུས་རྒྱུན་དུ་ནས་འཁྱེར་བསྡད་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ད་རིང་སྲིད་སྐྱོང་གི་འོས་མི་ལ་ལངས་དགོས་ཡ་གི་རྒྱུ་མཚན་གསུམ་པ་ཟེར་བ་འདི་འདུག་སེ་ཡིན། དེ་ནས་རྒྱུ་མཚན་བཞི་པ་ཟེར་བ་འདི། རྒྱུ་མཚན་བཞི་པ་འདི་ད་ངའི་ལོ་ནའི་ཆ་ནས་ཡིན་པ་ཡིན་ནའི་རེད། ད་ལོ་55、56འདུག་སེ་སླེབས་བསྡད་ཀྱི་ཡོད་རེད། མིའི་མི་ཚེ་ནང་ཆ་བཞག་གི་ཡིན་ནའི་ད་ཅིག་ཉམས་མྱོང་འདྲ་བོ་ཅིག་ག་ལ་གང་འཚམ་ཅིག་བསགས། སློབ་སྦྱོང་མང་པོ་ཞིག་བྱས། ཞིབ་འཇུག་མང་པོ་ཞིག་བྱས་བྱས། ད་གནས་ཚུལ་ཕྱོགས་ཡོངས་ནས་རྟོག་ཞིབ་བྱས་བྱས་ག་ལ་གང་འཚམ་ཅིག་མགོ་ཚོས་བསྡད་ཀྱི་ཡོད་རེད། དེ་རྒྱུ་མཚན་གཅིག་རེད། གཉིས་ནས་ད་ངའི་གཟུགས་པོའི་གནས་བབ་ཀྱི་ཐོག་ནས་ཡིན་པ་ཡིན་ནའི་ད་ལྟ་གཟུགས་པོ་བདེ་ཐག་ཆོད་ཡོད། བར་ལམ་དུ་བ་གཞིས་ཆགས་ཀྱི་སྐབས་ལ་ཡ་ཤུགས་ལས་འདྲ་བོ་བྱས་བྱས་ད་ལོ་30ཞིག་ལས་ཀ་མ་བྱས་བྱས་འདུག་བསྡད་བྱས་ད་ཤུགས་ལས་འདྲ་བྱས་བྱས་གཟུགས་པོ་ཧ་ཅང་ཡག་པོ་ཞིག་གསོས་བྱས་བདེ་ཐང་ཡིན། ད་ནང་བཞིན་གྱི་ཅིག་བསམ་བློའི་གནས་ཚད་འདྲ་བོ་ཕྱིན་པ་ཡིན་ནའི་ཡག་ཐག་ཆོད་ཡོད། ཨ་ནི་ཉམས་མྱོང་གི་ཆ་ནས་རེད། ཨ་ནི་ད་ལྟ་བར་དུ་ལས་འགན་མང་པོ་ཅིག་བསྒྲུབས་པ་འདི་གས་དེ་གཞི་བཞག་ནས་སྲིད་སྐྱོང་གི་ལས་འགན་འདི་ངས་སྒྲུབ་ཐུབ་ཀྱི་རེད། ངས་བྱེད་ཐུབ་ཀྱི་རེད། ངས་འཇོན་གྱི་རེད་བསམ་པའི་གི་བསམ་བློ་འདི་ཡོད། དེ་འདྲ་ཡིན་པའི་སོང་ཙང་ད་ངས་སྲིད་སྐྱོང་གི་འགན་འདི་འཁྱེར་བ་ཡིན་ན། ད་ ད་ལྟའི་དུས་ཚོད་འདི་ལ་འགན་འཁྱེར་བ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ནུས་པ་འདོན་ཐུབ་ཡས་ཀྱི་གོ་སྐབས་ཅིག་རེད་ཤག་དུས་ལ་བབས་ཤག་བསམ་ཡས་ཀྱི་བསམ་བློ་ཅིག་ཡོད་པའི་ཐོག་ནས་ཨ་ནི་ད་རེས་ངས་སྲིད་སྐྱོང་འོས་མི་ལ་ཡ་འདུག་སེ་གདམ་གྱི་ཡོད། ད་དོན་ཚན་ལྔ་པ་འདི་ད་མང་ཚོགས་ནང་ལ་ཡ་ད་ཅིག་ད་ལྟ་བར་དུ་ངས་ལས་ཀ་བྱས་བཞག་པ་དང་དེ་ཚོར་བལྟས་བྱས་ངའི་ལྷག་བསམ་རེད། ད་ནང་བཞིན་གྱི་ཉམས་མྱོང་དང་ད་ངས་ལས་ཀ་བྱས་པའི་འཇོན་ཐང་རེད། ཨ་ནི་མིའི་གཤིས་ཀ་དང་དེ་ཚོ་ལ་ཡ་རྒྱུས་མངའ་ཡོད་མཁན་གྱི་མི་མང་པོ་ཅིག་གིས་ད་ལན་ཁྱེད་རང་སྲིད་སྐྱོང་ལ་ཡ་ལངས་ཐུབ་ན་བོད་སྤྱི་པའི་གི་འགན་ཞིག་འཁྱེར་ཐུབ་པ་ཡིན་ན། ད་ང་ཚོའི་སྤྱི་ཚོགས་ལ་ཕན་པ་ཡོང་ས་རེད་ཟེར་ནས་རེ་བ་བཅངས་བསྡད་མཁན་མང་པོ་ཞིག་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་ད་རིང་སྲིད་སྐྱོང་ལ་ལངས་ཡ་དེ་ཁོ་རང་ཚོའི་རེ་བ་དེ་བསྐང་ཐུབ་ཡ་གི་ང་རའི་ངོས་ནས་རེ་བ་དེ་འདྲ་ཞིག་ཞུ་བསྡད་ཀྱི་ཡོད། ཡིན་ནའི་འགན་དེ་བསྐུར་དང་མ་བསྐུར་ཟེར་ཡ་དེ་མང་ཚོགས་མང་ང་ཅིག་གི་འདོད་པ་ཡོད་མེད་ལ་རག་ལས་ཀྱི་ཡོད་རེད་མ་གཏོགས་ཅིག་གི་ངའི་ཐག་གཅོད་གཅིག་པོ་ལ་ཡ་རག་ལས་ཡ་ཅིག་མ་རེད། དེ་ཡིན་པའི་སོང་ཙང་མང་ཚོགས་ཀྱིས་ད་རིང་རེ་བ་བཅོལ་བ་ནང་བཞིན་བྱས་ནས་ང་འདུག་སེ་ནས་ལངས་ཀྱི་ཡོད་ཟེར་ནས་འདི་ཅིག་ཞུ་གི་ཡོད། དེ་ནས་རྒྱུ་མཚན་ད་དྲུག་པ་དང་མཐའ་མ་ཟེར་བ་འདི་ད་ངེད་ཀྱི་ཆབ་སྲིད་ཡིན་ནའི་རེད། འཛིན་སྐྱོང་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། དེ་ཚོའི་གི་རིགས་ལམ་དང་ཨ་ནི་འཆར་སྣང་ད་དུས་ཡུན་རིང་པོ་གཅིག་གི་ཐོག་ནས་བསམ་བློ་བཏང་བྱས་བང་བསྒྲིགས་བཞག་པ་དེ་གའི་དེ་གི་ཏན་ཏན་བོད་སྤྱི་པའི་རྩ་དོན་སྒྲུབ་ཐབས་ལ་ཡང་ཕན་པ་ཅིག་དང་ཨ་ནི་བོད་མིའི་སྤྱི་ཚོགས་བདེ་དོན་ལ་ཡང་ཕན་པ་ཅིག་བཟོ་ཐུབ་ཀྱི་རེད་བསམ་ཡོད་ཀྱི་གདེང་ཚོད་ཆེན་པོ་ཡོད་ལ་སྤོབས་པ་ཆེན་པོ་ཡོད། ཆོད་སེམས་བརྟན་པོ་ཡོད་ཟེར་བྱས་ད་རྒྱུ་མཚན་ང་སྲིད་སྐྱོང་ལ་ཡང་2021གི་སྲིད་སྐྱོང་འོས་མི་ལངས་དགོས་ཡས་ཀྱི་ད་དགོས་པ་རྒྱུ་མཚན་ཟེར་བ་འདི་དོན་ཚན་དྲུག་འདུག་ཟེར་ཡིན། ད་ཉམས་མྱོང་གི་ཆ་ནས་ད་ངས་འདི་སློབ་སྦྱོང་ག་པར་བྱས་ཡིན་མིན་དང་ང་སྐྱེས་ས་ག་པར་ཡིན་མིན་དང་དེ་ཚོ་བཤད་དགོས་ཡ་ཞེ་དྲག་ཡོད་མ་རེད། དེ་སྔ་ང་སྲིད་སྐྱོང་འོས་མི་ལངས་པའི་སྐབས་ལ་མང་ཚོགས་དོ་སྣང་བྱས་ཏེ་ང་ཚོས་མང་ཆེ་ཞིག་མཁྱེན་བསྡད་ཡོད་རེད། དེ་དེ་གའི་དེ་དེ་བསྐྱར་ལྡབ་བྱས་རྗེས་ང་ཚོ་དུས་ཚོད་འཕྲོ་བརླག་འགྲོ་ཡ་མ་ཞིག་ཕན་ཐོགས་ཁྱད་ཡོད་མ་རེད། ཡིན་པ་ཡིན་ནའི་འདས་པའི་ལོ་30ལྷག་ཙམ་རིང་ལ་ཡ་བོད་མིའི་སྤྱི་ཚོགས་ནང་ལ་ཡ་ལས་འགན་འཁྱེར་བའི་གི་བརྒྱུད་རིམ་འདིའི་ནང་ལ་ད་ལྷག་པར་དུ་སྤྱི་འཐུས་ལོ་20ཞིག་བྱས་པ་རེད། དེའི་ནང་ལོགས་ནས་ལྡི་ལི་ལ་ཡ་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ལོ་བདུན་དང་ཕྱེད་ཀ་ཙམ་བྱས་པ་རེད། སྤྱི་འཐུས་ཚོགས་གཙོའི་ལས་འགན་ལོ་གཉིས་དང་ཕྱེད་ཀ་ཙམ་བྱས་པ་རེད། ཨ་རིའི་དོན་གཅོད་ལོ་གཅིག་ལྷག་ཙམ་བྱས་པའི་བརྒྱུད་རིམ་དེའི་ནང་ལོགས་ལ་ཡང་ད་བཙན་བྱོལ་ནང་ལ་ཡོད་པའི་གི་བོད་མིའི་འདུ་སྡོད་ས་གནས་རྒྱ་བལ་འབྲུག་གསུམ་རེད། ད་ནང་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་ས་ཆ་ཕལ་མོ་ཆེ་ཞིག་ནང་ལ་ཡང་ང་སླེབས་ཡོད་རེད། དེ་ཡིན་ཙང་ང་རང་དངོས་སུ་སླེབས་པ་དངོས་སུ་མཐོང་བའི་ཉམས་མྱོང་འདིའི་ཐོག་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་འདི་ག་འདྲས་ཡོད་རེད་ཟེར་ནས་བཤད་པ་བྱུང་བ་ཡིན་ན། ཨ་ནི་དེའི་གནས་སྟངས་འདི་ཆ་ཚང་ཞིག་རྒྱུས་ལོན་བསྡད་ཡོད་ཟེར་ནས་ཉམས་མྱོང་གི་ཐོག་ནས་ཞུ་བ་ཡིན་ན་གཅིག་འདི་འདི་ཆགས་བསྡད་ཀྱི་ཡོད། དེ་ནས་དོན་ཚན་གཉིས་པ་འདི། ད་སྤྱི་འཐུས་ཚོགས་གཙོའི་འགན་འཁྱེར་བའི་སྐབས་ལ་ཡིན་ནའི་རེད། ད་ནང་བཞིན་གྱི་བ་ཅིག་ཕྱི་རྒྱལ་འགན་འཁྱེར་བའི་སྐབས་སུ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་བཅར་ཡག་གི་དེ་འདྲའི་གོ་སྐབས་མང་པོ་བྱུང་བ་རེད། དེ་འདྲའི་གོ་སྐབས་སྐབས་ལ་ཡང་ཨ་ནི་དཔོན་རིགས་ཁག་འདྲ་མི་འདྲ་མང་པོ་ཞེ་པོ་ཅིག་མཇལ་འཕྲད་བྱེད་ཡག་གི་གོ་སྐབས་བྱུང་ཡོད་རེད། དེའི་ཉམས་མྱོང་དེ་ཆ་ཚང་ཞིག་ཡོད། རྒྱལ་ཁབ་མི་འདྲ་མི་འདྲ་ནང་ལོགས་ལ་ཡང་ཆབ་སྲིད་ཀྱི་གནས་སྟངས་མི་འདྲ་མི་འདྲ་ཅིག་ཡོད་རེད། དེ་གས་ཀྱི་ད་ཆབ་སྲིད་ཀྱི་དཔོན་རིགས་ཁག་མཉམ་དུ་ཐུག་བྱས་སྐད་ཆ་བཤད་ཡ་དང་། ཚོགས་འདུའི་ནང་འགྲོ་བྱས་སྐད་ཆ་བཤད་ཡ་གི་གོ་སྐབས་དང་ཉམས་མྱོང་མང་ཐག་ཆོད་ཅིག་བསགས་ཡོད་རེད། ལྷག་པར་དུ་བོད་པའི་སྤྱི་ཚོགས་ཀྱི་དང་ཐད་ཀར་འབྲེལ་བ་ཡོད་པའི་གི་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྱི་ཨ་ནི་རྒྱལ་སྤྱིའི་ནང་ལ་ཡོད་པའི་གི་བོད་དོན་གྲོས་ཚོགས་བོད་དོན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཨ་ནི་མི་མང་དཀྱུས་མའི་ནང་ལ་ཡང་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་འདུ་གོ་སྒྲིག་ཞུ་ཡ་འགའ་ཤས་ཤིག་ནང་ལ་ཡང་མཉམ་ཞུགས་བྱེད་ཡ་གོ་སྐབས་བྱུང་ཡོད་རེད་ལ། གོ་སྒྲིག་བྱེད་པའི་སྐབས་སུ་འགོ་ཁྲིད་ཡ་གི་གོ་སྐབས་དེ་འདྲའི་མང་ཐག་ཆོད་བྱུང་ཡོད་རེད། དེའི་བརྒྱུད་ཉམས་མྱོང་གི་ཐོག་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་ད་ཅིག་བོད་པ་ལ་རྒྱབ་སྐྱོར་དང་དེའི་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་མེད་དེ་ཆ་ཚང་ཅིག་ཤེས་ཀྱི་ཡོད་ཞུ་བ་ཡིན་ན་ད་ཕལ་ཆེར་ཞུ་ཧམ་དུ་འགྲོ་གི་མ་རེད་བསམ་པའི་གི་ རེ་བ་འདུག་སེ་ཞུ་བསྡད་ཀྱི་ཡོད། དེ་ནས་ཅིག་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལོགས་ལ་ཡིན་པ་ཡིན་ནའི་གང་ཟག་སྒེར་སོ་སོ་སོ་ལ་ཡ་ད་ད་ལམ་ཚོགས་འདུ་མང་པོ་ཚོགས་ཡོད་པ་སོང་ཙང་ཚོགས་འདུ་ཚོགས་པའི་སྐབས་སུ་ཁོང་ཚོ་ཐུག་བསྡད་ཀྱི་ཡོད་རེད། ཁོང་ཚོ་ཐུག་པའི་སྐབས་སུ་ཨ་ནི་ཁོ་རང་ཚོ་ལ་ཡ་མི་སྒེར་སོ་སོ་ལ་ཡིན་པ་ཡིན་ནའི་ཨ་ནི་འབྲེལ་བ་དང་ཨ་ནི་ཕར་ཚུར་གཅིག་འདྲིས་བྱས་རྒྱུས་ལོན་འདྲ་བོ་དེ་འདྲ་གང་ལ་གང་འཚམ་ཅིག་བསགས་བསྡད་ཡོད་ཟེར་ནས་འདི་གཅིག་ཞུ་ཡ་ཡིན། དེ་ནས་ད་བོད་ནང་ལོགས་ཀྱི་གནས་སྟངས་འདིའི་ཐོག་ལ་ཡིན་པ་ཡིན་ནའི་དུས་རྒྱུན་དུ་ནས་ད་བོད་ནང་གནས་སྟངས་ག་རེ་ཆགས་ཀྱི་འདུག་བོད་མི་ཚོའི་གནས་སྟངས་ག་རེ་ཆགས་ཀྱི་འདུག་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡ་སྲིད་བྱུས་ག་འདྲ་ཞིག་འཛིན་གྱི་འདུག་འདི་གའི་ཆ་ཚང་ཅིག་ལ་ཡ་རྒྱུས་ལོན་ག་དུས་ནས་བྱེད་བསྡད་ཀྱི་ཡོད། ཨ་ནི་དེ་ཚོའི་གནས་སྟངས་དེ་ཚོ་ཡིན་པ་ཡིན་ནའི་རྗེས་སུ་ང་ཚོ་རིམ་པས་རིམ་པས་བཀའ་མོལ་ཡོང་གི་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་རྒྱལ་སྤྱིའི་ནང་ལོགས་ལ་ད་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད། ལྷག་པར་དུ་འདས་པའི་ཟླ་བ་ཁ་ཤས་ནང་ལོགས་ལ་ཡིན་པ་ཡིན་ན། ད་ལྟའི་དེ་ད་ཏོག་དབྱིབས་གཉན་ཚད་ཀྱི་ནད་ཡམས་འདི་འདུག་ཁྱབ་བསྡད་པའི་སྐབས་ལ་ཡང་འཛམ་བུ་གླིང་གི་ཆབ་སྲིད་འགྱུར་འགྲོས་ག་འདྲ་ཞིག་འགྲོ་གི་ཡོད་མེད། རྒྱ་ནག་ནང་ལོགས་ལ་ཡང་ཆབ་སྲིད་འགྱུར་འགྲོས་ག་འདྲ་ཞིག་འགྲོ་གི་ཡོད་མེད། དེའི་རྐྱེན་པས་ཀྱིས་ཨ་ནི་བོད་པའི་གནད་དོན་ཐོག་ལ་ཡང་དོ་ཕོག་ག་འདྲ་ཞིག་འགྲོ་ས་རེད། འདི་གའི་ཆ་ཚང་ཅིག་ད་དུས་ཚོད་མ་བྱུང་ནས་མ་གཏོགས་ཅིག་གནས་ཚུལ་ཀློག་བྱས་དེ་ཚོ་ལ་ཡང་རྟོག་ཞིབ་བྱས་བྱས་ཨ་ནི་རྒྱུས་ལོན་མང་པོ་ཅིག་བྱས་བཞག་ཡོད་ཟེར་ནས་འདི་གཅིག་རེད། དེ་ནས་ལས་དོན་ཉམས་མྱོང་གི་ཐོག་ནས་ཆ་བཞག་གི་ཡིན་པ་ཡིན་ན། ད་སྤྱི་འཐུས་ལྷན་ཚོགས་ནང་ལ་ཡང་ལོ་བསྡོམས་ན་འདི་ག་བསྡད་པ་དང་། ལྷག་པར་དུ་ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོ་ལོ་བདུན་དང་ཕྱེད་ཀ་བྱས་པའི་གི་དུས་ཡུན་འདིའི་ནང་ལོགས་ལ། ང་ཚོ་དེ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་ཡག་གི་བརྒྱུད་རིམ་འདིའི་སྐབས་སུ་ང་སྤྱི་འཐུས་ཚོགས་གཙོའི་འགན་འཁྱེར་བསྡད་ཡོད་རེད། དེའི་སྔོན་ལ་ཡིན་པ་ཡིན་ནའི་ཨ་ནི་ང་ཚོས་ད་བཙན་བྱོལ་གནས་པའི་སྐབས་སུ་ལག་བསྟར་བྱེད་ཡག་གི་ཁྲིམས་ཀྱི་ཨ་མ་ཟེར་བ་དེ་བཅའ་ཁྲིམས་ཆགས་བསྡད་ཀྱི་ཡོད་རེད། བཅའ་ཁྲིམས་གཙོས་པའི་གི་སྒྲིག་གཞི་ཁག་ཚང་མ་ལ་ཡ་ཨ་ནི་དོ་སྣང་དང་རྒྱུས་མངའ་ད་ཆེ་ཤོས་གྲས་ནང་ལོགས་ལ་ཡིན་ཟེར་ནས་ལབ་པ་ཡིན་ན། ད་ང་ལས་དྲག་པ་ཏན་ཏན་ཡོད་རེད། ཡིན་པ་ཡིན་ནའི་དེའི་ནང་ལོགས་ལ་ཡང་ད་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་ནང་ལ་ཡིན་པ་ཡིན་ནའི་རེད། སྒྲིག་གཞི་བསྐྱར་བཅོས་འདི་ཚོ་དང་ཆ་ཚང་ནང་ལོགས་ལ་ཡང་ཨ་ནི་ཅིག་ཞིབ་ཕྲ་བྱས་ཏེ་བལྟས་བྱས་ཨ་ནི་རྒྱུས་ལོན་ཆ་ཚང་ཅིག་ལོན་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ཁྲིམས་ཞིབ་ཁང་གི་ལས་དོན་ལ་ཡིན་པ་ཡིན་ནའི་ད་བར་ལམ་གྱི་གནས་ཚུལ་དེའི་རྐྱེན་པས་ཀྱིས་ཨ་ནི་རྒྱུས་ལོན་མང་པོ་ཞིག་ཆགས་བསྡད་ཡོད། དམངས་གཙོའི་ཀ་བ་གསུམ་གྱི་འགྲོ་ལུགས་འགྲོ་སྟངས་དང་ཁྲིམས་དང་སྒྲིག་གཞི་སྐོར་ལ་ཡང་ཆ་ཚང་ཅིག་རྒྱུས་མངའ་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་འདི་ནས་གལ་ཆེ་བ་གཅིག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོའི་ལམ་སྲོལ་མང་ཚོགས་ལ་གསོལ་རས་གནང་བ་རེད། ཡིན་ནའི་འདི་རྒྱུན་གནས་ཐུབ་ཡ་དང་རྒྱུན་འཁྱོངས་ཡ་དེ་ནས་ཐུབ་པ་ཡིན་ན་ཡར་རྒྱས་བཏང་ཡ། ང་ཚོ་ད་ལྟའི་དངོས་ཡོད་གནས་ཚུལ་དང་མཐུན་པའི་གི་ཡར་རྒྱས་བཏང་ཡ་གི་འགན་འདི་ད་ང་ཚོ་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡ། དང་པོ་དེ་ལ་ཡ་མང་གཙོའི་ལམ་སྲོལ་རང་ལ་ཡ་ནི་འགན་འཁྱེར་མཁན་གྱི་མི་དེ་གི་ཡིད་ཆེས་དང་བློ་གཏད་དེ་བརྟན་པོ་ཞིག་དགོས་ཀྱི་ཡོད་རེད། འདི་བརྟན་པོ་ཡོད་པ་ཡིན་ན་ཨ་ནི་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་ཚོ་ང་ཚོ་ཚད་ལྡན་པ་ཅིག་བཟོ་ཐུབ་ཡ་ཡོད་པ་འདི་རང་བཞིན་གྱིས་ཆགས་ཡོང་གི་རེད། མང་གཙོའི་ལམ་སྲོལ་ལ་ཡིད་ཆེས་ཁོ་རང་མེད་པ་ཡིན་ན་ཨ་ནི་མང་གཙོའི་ལམ་སྲོལ་ལ་ཡ་མང་གཙོའི་ལམ་སྲོལ་དང་མང་གཙོའི་འགྲོ་སྟངས་འདི་ལ་ཡ་ཏན་ཏན་གྱི་དོ་ཕོག་ཅིག་འགྲོ་སྲིད་པ་རེད། དེ་ཡིན་ཙང་ལ་ཡ་སོ་སོ་སྒེར་སོ་སོར་ཕྱིན་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་རས་གནང་བཞག་པའི་ད་ལྟའི་འཛམ་བུ་གླིང་འདི་ནང་ཆབ་སྲིད་ཀྱི་འགྲོ་ལུགས་མང་པོ་ཡོད་པའི་ནང་ནས་མང་གཙོའི་འགྲོ་ལུགས་འདི་ད་ལྟའི་ཆ་ལ་ཡ་ད་ཡག་ཤོས་ཅིག་ཡིན་པ་ཅིག་ངོས་འཛིན་པའི་ཐོག་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་མང་གཙོའི་འགྲོ་ལུགས་འདི་ཡང་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ཚད་དང་ལྡན་པ་ཅིག་ཡོང་ཡ་སྒང་ལ་འབད་བརྩོན་དེ་སྔ་ཡང་བྱས་ཡོད་ལ་མ་འོངས་པ་ཡིན་པ་ཡིན་ནའི་བྱས་ལ་ཡ་ཐེ་ཚོམ་རྩ་བ་ཉིད་ནས་མེད་ཞེས་བྱས་འདི་ཅིག་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་ང་སྤྱི་ཚོགས་ནང་ལོགས་ལ་ཡ་གནས་ཚུལ་ཡོང་གི་ཡོད་རེད། གནས་ཚུལ་ཡོང་གི་ཡོད་རེད། ཆོལ་ཁའི་གནས་ཚུལ་ཡོང་གི་ཡོད་རེད། ཆབ་སྲིད་ཀྱི་ལྟ་བའི་ཐོག་ནས་གནས་སྟངས་མི་འདྲ་མི་འདྲ་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ལྟ་བ་མི་འདྲ་བ་ཡོད་པ་ཡིན་ནའི་ལངས་ཕྱོགས་མི་འདྲ་བ་ཡོང་སྲིད་ཀྱི་རེད། བསམ་བློ་འཁྱེར་སོ་མི་འདྲ་བ་ཡོང་སྲིད་ཀྱི་རེད་དེ། ཡིན་པ་ཡིན་ནའི་འདི་འཁོན་འཛིན་དུ་མ་འགྲོ་བ་ཞིག་བྱེད་དགོས་ཡ་འདི་ཧ་ཅང་གལ་ཆེན་པོ་རེད། ད་ངའི་གནས་ཚུལ་དང་རྐྱེན་པས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡང་གླེང་སློང་བྱུང་བཞག་པ་འདི་ཁོ་རང་ཁོ་རང་གི་གནས་སྟངས་ཅིག་རེད། མང་གཙོའི་འགྲོ་ལུགས་ཀྱི་གནས་སྟངས་ཅིག་རེད། ཡིན་ནའི་སོ་སོ་སྒེར་གྱི་ངོས་ནས་ད་ལྟ་བར་དུ་སྤྱི་འཐུས་ནང་བསྡད་པའི་དུས་ཡུན་ཡིན་པ་ཡིན་ནའི་རེད། སྤྱི་འཐུས་ཚོགས་གཙོའི་འགན་འཁྱེར་བའི་སྐབས་སུ་ཡིན་པ་ཡིན་ནའི་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཡང་ཆོལ་ཁ་ཆོས་བརྒྱུད་དང་བཅས་པའི་གི་འཐུས་མི་ཡོད་རེད། དེ་གའི་ཚང་མ་ལོ་ ང་ཚོ་ལྟ་བ་ལངས་ཕྱོགས་མཐུན་དང་མ་མཐུན་གྱི་གནས་སྟངས་ལ་མ་ལྟོས་པའི་ཨ་ནི་སྤྱི་ཚོགས་ནང་ལོགས་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་དེ་འདྲ་མང་པོ་ཅིག་ཡོད་དེ། ལྟ་བ་ལངས་ཕྱོགས་མཐུན་དང་མ་མཐུན་གྱི་གནས་སྟངས་ལ་མ་ལྟོས་པའི་གི་ཚང་མ་ལོག་ལ་ཡང་མཉམ་དུ་ཁྲིད་ཡག་གི་འབད་བརྩོན་བྱེད་བསྡད་པ་ཡིན་མ་གཏོགས་ཅིག་གི་དེ་ལ་ཡང་ཅིག་གི་ལོགས་སུ་དབྱེ་བ་ཕྱེ་བྱས་ཡང་ཕྱོགས་ལྷུང་འདྲ་བོ་བྱས་དང་དེ་འདྲའི་སོ་སོའི་བསམ་བློ་ནང་ལ་རྩ་བ་ཉིད་ནས་མེད། མ་འོངས་པ་ཡིན་པ་ཡིན་ནའི་ང་ཚོ་ལྟ་བ་ལངས་ཕྱོགས་མཐུན་མ་མཐུན་གྱི་གནས་སྟངས་ཀྱི་དབང་གིས་ཨ་ནི་ཅིག་མཉམ་ཁྲིད་བྱེད་མ་ཐུབ་པའི་གནས་སྟངས་དེ་ནི་རྩ་བ་ཉིད་ནས་ཆགས་ཀྱི་མ་རེད། ད་ལྟའི་གི་གནས་སྟངས་འདི་ཚོ་ལས་ལེགས་བཅོས་ག་རེ་བྱེད་དགོས་ཡོད་མེད་དེ་ག་དེ་ང་ཚོ་གཏིང་ཟབ་པོའི་གི་བསམ་བློ་བཏང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོའི་སྒང་ལ་ང་རང་སྒེར་གྱི་ཡིན་པ་ཡིན་ནའི་བསམ་བློ་དེ་མང་པོ་བཏང་པ་ཡིན། དེ་ཚོའི་ཐོག་ལ་ཡང་ཐབས་ལམ་བཙལ་ཡ་གི་ཐབས་ཤེས་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡིན། སྲིད་སྐྱོང་འགན་དེ་མང་ཚོགས་བསྐུར་བ་ཡིན་ན་དེ་བྱེད་ཀྱི་ཡིན་ཟེར་ནས་དེ་གཅིག་རེད། ད་དེ་ཉམས་མྱོང་གི་ཆ་ནས་བཤད་པ་ཡིན་ན་ད་ལྟ་བར་དུ་ལས་དོན་བྱེད་ཕྱོགས་ཐོག་ནས། ད་དེ་ནས་ད་ལྟ་བར་དུ་ངའི་གི་ལངས་ཕྱོགས་ཟེར་ནས་རེད། ང་ཚོ་བོད་མི་ཡོད་དོ་ཅོག་ད་ཉུང་ཤས་ཅིག་མ་གཏོགས་ཅིག་གི་བོད་མི་ཚང་མ་ལོག་གི་ང་རང་ཚོའི་ལྟ་བའི་མིག་དང་ཁོག་པའི་སྙིང་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མེད་པ་ཡིན་ན་ང་ཚོའི་བོད་པའི་འཐབ་རྩོད་ཀྱི་མུ་དང་མཐའ་དེ་ད་ལྟ་ག་པར་སླེབས་ཡོད་མེད་ང་ཚོ་རྩ་བ་ཉིད་ནས་ཤེས་ཐུབ་མ་རེད། བྱས་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་བཀའ་དྲིན་ཆེ་བ་ཅིག་ང་ཚོ་ལ་མེད་པའི་སོང་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཞི་མོས་ཀྱི་གཞི་རྩ་རྩ་བ་ཉིད་ནས་མེད་པའི་གི་སྐྱོན་བརྗོད་བྱེད་མཁན་རིགས་འདི་ག་དེ་ལ་དེ་སྔ་ཡིན་པ་ཡིན་ནའི་སྤོབས་པ་དང་ལྡན་པའི་ཐོག་ནས་རྒྱུ་མཚན་དང་ལྡན་པའི་ཐོག་ནས་དགག་པ་བརྒྱབ་ཡོད། མ་འོངས་པ་ཡིན་པ་ཡིན་ནའི་འདི་ཚོ་དགག་པ་རྒྱག་ཡ་ལ་ཡང་ཐེ་ཚོམ་རྩ་བ་ཉིད་ནས་མེད། འདི་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ལྷག་པར་དུ་ནང་པ་ཅིག་ཡིན་པའི་ཆ་ནས་ལས་རྒྱུ་འབྲས་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཐུབ་ཡ་ཡོད་མ་རེད། འདི་གང་ཟག་སྒེར་ལ་མ་དགའ་བའི་གི་གནས་ཚུལ་མ་རེད། གནད་དོན་འདི་ཏག་ཏག་བསྡད་ཀྱི་མེད་པའི་རྒྱུ་མཚན་ལ་བལྟས་བྱས་ཨ་ནི་ལམ་ནོར་བ་འགྲོ་བསྡད་པ་འདི་གི་འདི་ཚུར་ཏག་ཏག་ཅིག་ཁྲིད་ཡོང་ཐུབ་པ་ཡིན་ན་ཕན་ཐོགས་ཡོང་གི་རེད་བསམ་པའི་གི་ངོ་བོ་གཅིག་གི་ཐོག་ནས་འདུག་ཕྱིན་བྱེད་བསྡད་ཀྱི་ཡོད། ད་འདི་གི་འདི་ད་ལྟ་ངའི་ཉམས་མྱོང་དང་འབྲེལ་བའི་གི་གནས་སྟངས་ཤིག་འདུག་ཕྱིན་ནས་རྣམ་པ་ཚོ་ད་དཔེར་ན་ད་ལྟ་བར་དུ་དོ་སྣང་བྱས་བསྡད་མཁན་ཅིག་ཡིན་པ་ཡིན་ན་ངས་ག་རེ་ག་རེ་བྱས་ཡོད་མེད་འདི་ག་ཚང་མ་ལ་རྒྱུས་ཡོད་རེད། ཡིན་ནའི་ད་བར་ལམ་ནས་གཞི་ནས་ཅིག་ཆབ་སྲིད་ལ་དོ་སྣང་བྱས་ཨ་ནི་འོས་བསྡུའི་ལས་རིམ་ལ་ཡང་གཞི་ནས་དོ་སྣང་བྱས་བསྡད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཅིག་ཡང་མཁྱེན་རྟོགས་མེད་མཁན་ཚོ་ལ་འདི་ཡིན་པ་ཡིན་ན་དེ་འདྲ་ཅིག་ད་མདོར་ཙམ་ཅིག་དེ་འདྲ་ཞུས་པ་ཡིན་ན་ཐུགས་ཕན་གསོས་མི་ཡོང་བསམ་བྱས་འདུག་ཕྱིན་ཞུ་གི་ཡོད། ད་མང་ཚོགས་མང་པོ་ཞིག་གིས་ད་འདས་པའི་ལོ་གསུམ་ལྷག་ཞིག་ང་དོན་གཅོད་ཀྱི་ལས་འགན་ཕོ་བ་ནས་བྱས་བྱས་ད་སྤེན་པ་ཚེ་རིང་ག་འདྲས་བྱས་བསྡད་ཡོད་ན་བསམ་བྱས་ཡང་བསམ་འཁོར་བསྡད་མཁན་མང་པོ་ཞིག་ཡོད་རེད། ད་འདིའི་བར་ལམ་གྱི་གནས་སྟངས་འདི་འགྲེལ་བཤད་འདྲ་བོ་ཞིག་བརྒྱབ་པ་ཡིན་ན། ད་འདས་པའི་ལོ་གསུམ་ལྷག་ཞིག་རིང་ག་ལ་ཡང་བློ་ཕམ་ཤོས་བཟོ་འདྲ་དེ། སོ་སོའི་སེམས་ནང་ལོགས་ལ་ཡང་ད་མི་བདེ་བ་ཟེར་དང་དེ་བློ་ཕམ་ཤོས་བཟོ་འདྲ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ལོ་ནའི་བབ་དང་ཉམས་མྱོང་དང་གང་ཅིའི་གི་ཐོག་ནས་ད་ཞབས་ཕྱི་ཞུ་ཡས་ཀྱི་དུས་ཚོད་ཡག་ཤོས་ཀྱི་ལོ་གསུམ་ཅིག་འཕྲོ་བརླག་ཕྱིན་སོང་བསམ་བསམ་འདྲ་བོ་ཅིག་འདུག་ཕྱིན་དྲན་བསྡད་ཀྱི་ཡོད། དེ་མ་གཏོགས་ཅིག་གི་གཞན་པ་སྒེར་ལ་ཡང་ང་རང་སྒེར་ལ་ཡང་ཅིག་གི་ཅིག་སེམས་ཁྲལ་ཞེ་པོ་ཡོང་བ་དེ་དང་དཀའ་ངལ་ཞེ་པོ་འཕྲད་བསྡད་ཡ་དེ་འདྲ་གང་ཡང་མ་བྱུང་། འདི་གསལ་པོ་ཅིག་བཟོས་བཞག་ན་བསམ་སོང་། འདུག་སེ་རེད། དེ་ནས་བྱང་ཨ་མི་རི་ཀའི་དོན་གཅོད་ཀྱི་ལས་འགན་མཚམས་བཞག་པའི་རྗེས་ལ་ཡང་ངའི་ལས་གཞི་གཅིག་དེ་ད་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡང་བོད་པ་འདི་གའི་དེ་གཞིས་སྤོས་ག་འདྲ་བྱས་པ་རེད། གནས་སྤོས་ག་འདྲ་བྱས་པ་རེད། དེའི་ལོ་རྒྱུས་དང་འབྲེལ་བྱས་དེབ་ཅིག་བྲིས་པ་ཡིན་ན། ད་བྱང་ཨ་མི་རི་ཀ་གཅིག་པོ་མ་རེད། འདི་དཔེ་མཚོན་ཙམ་ཞིག་རེད་མ་གཏོགས་ཡོ་རོབ་ཡིན་ན་རེད། ཨོ་སི་ཀྲོ་ལི་ཡ་ཡིན་ན་ད་ཕྱི་རྒྱལ་ཡུལ་གྲུ་ག་པ་ལ་བོད་པ་གཞོན་སྐྱེས་ཡོད་སའི་གི་ས་གནས་ག་པ་ཡིན་པ་ཡིན་ནའི་འདི་གའི་ཚོ་ལ་ཡང་ཨ་ནི་ཅིག་གི་སོ་སོའི་གི་འདས་པའི་གི་ལོ་རྒྱུས་འདི་ཤེས་པ་ཡིན་ན། ཕན་ཐོགས་ཅིག་ཏན་ཏན་ཡོང་གི་རེད་བསམ་བྱས་དེ་འདྲའི་ལོ་རྒྱུས་ཕྱོགས་སྒྲིག་བྱེད་ཡག་གི་ཆེད་དུ་ད་དུས་ཚོད་མང་པོ་ཞིག་བཏང་གི་རེད། ཨ་ནི་འདི་བ་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡང་1960 70ནང་བསྡད་པའི་གི་བོད་རིགས་མང་པོ་ཅིག་ལ་ཡང་བཅར་འདྲི་ཞུ་ཡ་དང་དེ་འདྲའི་སྒང་ལ་དུས་ཚོད་གང་ལ་གང་འཚམ་ཅིག་ཕྱིན་སོང་། དེབ་ཀློག་དགོས་ཡ་དང་དེ་འདྲའི་སྒང་ལ་དུས་ཚོད་གང་ལ་གང་འཚམ་ཕྱིན་པ་རེད། ད་ལྟ་བྱེད་ཡ་འགོ་བཙུགས་བྱས་ལས་ཀ་མཇུག་སྒྲིལ་ཡ་དེ་ལས་སླ་པོ་མི་འདུག་ད་དུང་དུས་ཚོད་ཏོག་ཙམ་འགོར་ས་རེད། ཡིན་པ་ཡིན་ནའི་འདི་ལས་གཞི་འདི་སྒང་ལ་ཡ་དུས་ཚོད་གང་ལ་གང་འཚམ་ཕྱིན་པ་རེད། ཨ་ནི་དུས་ཚོད་གཞན་པ་ད་དུས་ཚོད་མང་ང་ཞིག་ག་རེ་གང་ཕྱིན་ཡིན་མིན་དེ་ད་ངས་ཡང་བསྐྱར་ཁྱེད་རང་ཚོ་འགྲེལ་བཤད་རྒྱག་དགོས་ཡོད་མ་རེད། རྣམ་པ་ཚང་མ་ལོ་མཁྱེན་བསྡད་ཀྱི་ཡོད་རེད། ཨ་ནི་ལས་དོན་འདིའི་སྒང་ལ་ཡིན་པ་ཡིན་ནའི་ངས་བསྐྱར་དུ་གླེང་ཡག་གི་འདོད་པ་རྩ་བ་ཉིད་ནས་མེད། དེ་ངས་དེ་སྔ་ཡང་ཞུས་ཟིན་པ་ཡིན། ད་ལྟ་ཡིན་ནའི་མུ་མཐུད་ནས་ཞུ་གི་ཡོད། ད་ ད་ལྟའི་འགན་འཁྱེར་མཁན་ཚོས་ཀྱིས་ང་འདི་ཡིན་གཅིག་མིན་གཅིག་བཤད་དགོས་ཡ་གི་གནས་སྟངས་དེ་མ་བཟོས་པ་ཡིན་ན། དེའི་སྐོར་ལ་ཡང་བཤད་ཡ་གི་འདོད་པ་མེད། ཡིན་པ་ཡིན་ནའི་ད་འདས་པའི་གི་བར་ལམ་གྱི་གནས་སྟངས་དེ་འགྲེལ་བཤད་རྒྱག་གི་ཡོད་སོང་ཙང་། དུས་ཚོད་མང་པོ་ཅིག་ཡང་འདི་སྒང་ལ་བཏང་དགོས་བྱུང་ཡོད་རེད་ཞེས་བྱས་འདུག་ཟེར། ད་དེ་ནས་འདིའི་གནས་སྟངས་འདི་མཇུག་སྒྲིལ་བའི་རྗེས་སུ་ཨ་ནི་འདི་བ་ཅིག་ཕར་ཅིག་ཁེ་ན་ཌ་ནང་མི་ཐུག་པར་འགྲོ་ཡ་རེད། ད་ནང་བཞིན་ཨ་མི་རི་ཀ་ལ་ཡ་ཨ་མི་རི་ཀ་དང་ཁེ་ན་ཌ་ནང་ལོགས་ལ་རྒན་རབས་ཚོ་ལ་ཡ་ལོ་རྒྱུས་བཅར་འདྲི་ཞུ་ཡ་རེད། དེ་ནས་ཚུར་སླེབས་རྗེས་ཨ་ནི་ད་ལྟ་ད་ཏོག་དབྱིབས་ཀྱི་གཉན་ཚད་ཀྱི་ནད་ཡམས་འདི་འདུག་བྱས་ནས་ཁྱབ་པ་རེད། དེའི་དུས་ཡུན་དེ་རིང་ལ་ནང་ལོགས་ལ་གང་ལྟར་བོད་ཀྱི་འདས་པའི་གི་ལོ་རྒྱུས་སྒང་ལ་ཡང་སྔས་མ་སོ་སོས་ག་རེ་ཤེས་ཀྱི་ཡོད་པའི་དེའི་ཐོག་ལ་ཡང་དམིགས་བསལ་གྱི་དོ་སྣང་སྤྲད་བྱས། ང་ཚོ་བོད་ཁྱོན་ཡོངས་ཀྱི་ལོ་རྒྱུས་ཀྱི་གནས་བབ་ད་ལོ་2200་ལྷག་ཅིག་བརྒལ་བའི་གི་ལོ་རྒྱུས་གནས་བབ་ཞིག་ཡོད་རེད། དེ་གའི་ཐོག་ལ་ཡང་ལྟ་ཞིབ་བྱེད་ཡ་རེད། སློབ་སྦྱོང་བྱེད་ཡ་རེད། དེ་ཚོ་བྱས་པ་ཡིན། ད་ནང་བཞིན་བྱས་ནས་ད་ལྟའི་གི་ང་ཚོའི་སྤྱི་ཚོགས་གནས་སྟངས་དང་ཆབ་སྲིད་ཀྱི་གནས་སྟངས་དེ་ག་འདྲས་ཆགས་ཀྱི་འདུག་དེ་གའི་ལ་ཡང་ཆ་ཚང་ཅིག་ག་ཚོད་ཐུབ་ཐུབ་ཀྱིས་རྒྱུས་ལོན་བྱས་བྱས་དུས་ཚོད་བཏང་བ་ཡིན། ད་དེ་གའི་དེ་གཞི་ལ་བཞག་པའི་ཐོག་ནས་འདས་པའི་གི་གནས་ཚུལ་རེད། ད་ནང་བཞིན་གྱི་ད་ལྟའི་གི་གནས་སྟངས་རེད། དེ་གའི་དེ་གཞི་ལ་བཞག་པའི་གི་ད་ང་ཚོའི་སྤྱི་ཚོགས་ལ་དཀའ་ངལ་ཆེ་ཡ་གི་གཞི་རྩ་འདྲ་བོ་དེ་ག་པར་ཐུག་གི་འདུག་སྐྱོན་ཆ་འདྲ་བོ་དེ་ག་ནས་ཡོང་གི་འདུག་འདི་ངོས་འཛིན་པའི་ཐོག་ནས་མ་འོངས་པ་དཀའ་ངལ་དེ་ག་འདྲས་སེལ་དགོས་འདུག་དེ་ཚོའི་ཐོག་ལ་ཡང་བསམ་བློ་མང་པོ་ཞིག་བཏང་ཡོད། ད་ད་ལྟའི་རྣམ་པ་ཚོས་སྲིད་སྐྱོང་འགན་དེ་བསྐུར་བ་ཡིན་ན། ཨ་ནི་ངས་འདིའི་ཐོག་ལ་ཡང་ལས་འགན་སྒྲུབ་ཡ་དེ་ཡང་འབད་པ་ལྷོད་མེད་བྱེད་ཡ་གི་ཆོད་སེམས་བརྟན་པོ་ཞེ་དྲག་ཡིན། ད་རིམ་པས་རིམ་པས་གནད་དོན་རེ་རེ་རེ་སྒང་བརྗོད་གཞི་རེ་རེ་སྒང་ངས་སྐད་བཤད་ཡོང་དུས་ཙམ་པ་ལ་ཡང་ཞིབ་ཚགས་ཚགས་ཞིག་འགྲོ་ཆོག་གི་རེད་ཞེས་འདོད་ཞུ་ཡ་ཡིན། ད་བར་ལམ་ད་ག་ནས་ལོ་30་ལྷག་ཅིག་སྤྱི་པའི་ཞབས་ཞུ་བའི་དུས་ཡུན་དེ་རིང་ག་ལ་ཡང་ད་ང་རང་སྒེར་གྱི་ནང་མི་དང་སྤུན་མཆེད་དང་དེ་ཚོ་ཚང་མ་ལ་ངས་ལྟ་རྟོག་ཞེ་དྲག་ཐུབ་ཡོད་མ་རེད། ལྷག་པར་དུ་ངའི་བཟའ་ཟླ་དང་བུ་མོ་ཚོར་ཕྱིན་པ་ཡིན་ན། ད་ལྟའི་གི་ད་ཅིག་རྐྱེན་དུ་འཕྲད་པའི་རྒྱུ་མཚན་ལ་བརྟེན་ནས་ད་ཁོང་ཚོ་དང་ད་ང་ཐག་རིང་པོ་བྱས་འདུག་བྱས་ནས་གནས་དགོས་ཡ་གནས་སྟངས་འདྲ་པོ་དེ་འདྲ་ཆགས་ཡོད་རེད་དེ། ཡིན་པ་ཡིན་ནའི་ཨ་ནི་ད་རིང་གི་ད་ལྟ་ད་དེ་ཀོ་རོ་ན་གི་ན་ཚ་དེའི་རྒྱུ་མཚན་བརྟེན་བྱས་ཡང་སྒེར་གྱི་ལས་དོན་ཕྲན་བུ་ཅིག་སྒྲུབ་ཡས་ཀྱི་གོ་སྐབས་ཅིག་འདུག་བྱས་བྱུང་སོང་། ད་དོན་ཚན་གཅིག་དེ་མང་ཚོགས་ནང་ལ་ཏན་ཏན་བསམ་བློ་མང་པོ་ཡོད་ཀྱི་རེད། བར་ལམ་ཅིག་ནས་ངས་ཁ་པར་ཅིག་རྒྱག་གི་ཡོད་མ་རེད། ནམ་རྒྱུན་ངོ་ཤེས་པ་ཚོས་ཁ་པར་བཏང་ཡོང་དུས་ཙམ་པ་ལ་ངས་ཁ་པར་རྒྱག་གི་ཡོད་མ་རེད། ཨ་ནི་དུ་བ་ཅིག་སྤྱི་ཚོགས་དྲ་ལམ་བརྒྱུད་ནས་ད་ཝ་ཊི་སེབ་ཟེར་ཝི་ཆེ་ཊི་དེ་ཚོ་ང་ཡོད་མ་རེད། ཝ་ཊི་སེབ་བེད་སྤྱོད་བཏང་གི་ཡོད་རེད། ཝ་ཊི་སེབ་ནང་ལོགས་ལ་བརྡ་ལན་མང་པོ་བཞག་ཤག་ཨ་ནི་དེ་ཚོ་ལ་ངས་རྩ་བ་ཉིད་ནས་ཡ་བྱས་མེད། ད་ཡ་བྱེད་མི་དགོས་པའི་རྒྱུ་མཚན་འདི་ཁོང་ཚོ་ལ་མཐོང་ཆུང་བཏང་བ་དང་དེ་འདྲའི་རྒྱུ་མཚན་རྩ་བ་ཉིད་ནས་མེད། ངའི་དམིགས་ཡུལ་གཙོ་བོ་འདི་ག་རེ་ཟེར་ན། ད་ད་ལྟའི་ལས་ཀ་འདྲ་བོ་བྱེད་སྡོད་ཀྱི་ཡོད་རེད། ལས་ཀ་འདྲ་བོ་བྱེད་སྡོད་ཡོད་དུས་ཙམ་པ་ལ། དེའི་བར་ལ་དེ་སྤྱི་ཚོགས་ནང་ལོགས་ལ་ཡང་གནས་ཚུལ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། གནས་ཚུལ་འདི་གའི་དེའི་ཐོག་ལ་ཡང་ཁ་པར་བཏང་ཡོང་ན་དེ་ཚོའི་སྐོར་སྐད་ཆ་དྲིས་བསྡད་ཀྱི་རེད། དེ་ཚོའི་སྒང་ལ་ཡང་ངའི་བསམ་ཚུལ་ཅིག་བཤད་བསྡད་པ་ཡིན་ན། ཡང་སྤེན་པ་ཚེ་རིང་གིས་འདི་འདྲ་འདི་འདྲ་བཤད་ཀྱི་འདུག་ཟེར་ཡ་སྐད་ཆ་ནང་སྤྱི་ཚོགས་ནང་ལ་གླེང་སློང་མང་པོ་ཞིག་འགྲོ་སྡོད་ཡ་གི་རྒྱུ་ཞིག་ཆགས་ཀྱི་ཡོད་པའི་སོང་ཙང་། ད་སྐབས་གཅིག་རིང་ག་ལ་ཡ་སུ་གཅིག་ལ་ཡ་ཡ་མ་བྱེད་བྱས། ཨ་ནི་དེ་ད་གཞིས་ཆགས་ལ་ཡ་ཞིང་ཁའི་ནང་མཚམས་བསྡད་པའི་བཟོ་འདྲ་བྱས་བྱས་འདུག་བཞིན་བསྡད་པ་རེད། ཨ་ནི་དེ་འདྲའི་གི་རྒྱུ་མཚན་ལ་བལྟས་ནས་ཡང་ཁ་ཤས་ལ་ཡ་ཅིག་གི་བློ་དོགས་འདྲ་པོ་དང་། ཡང་ཐུགས་ལ་ཕོག་པ་འདྲ་པོ་དེ་འདྲ་བྱུང་ཡོད་པ་ཡིན་ན། ད་རིང་གོ་སྐབས་འདིའི་བརྒྱུད་ནས་ངས་ཚང་མ་ལ་ཡ་དགོངས་དག་ཞེས་ཞུ་ཡ་ཡིན། འདི་སྤྱི་ཚོགས་ལྷིང་འཇགས་ཡོང་ཡ་གི་ཆེད་དུ་ངས་བྱས་པ་རེད་མ་གཏོགས། གཅིག་གིས་ཡང་རྣམ་པ་ཚོས་ཀྱི་ནམ་རྒྱུན་ཤ་ཚ་བྱེད་མཁན་དང་དགའ་མོས་བྱེད་མཁན་དེ་ཚོས་ང་ལ་ཡང་འབྲེལ་བ་བྱས་ཐབས་ཤེས་བྱས་པ་དེ་ག་དེ་ཡང་ངས་མ་དགའ་བ་དང་ཡང་རྣམ་པ་ཚོ་ལ་ངའི་བསམ་ཚུལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བྱས་པ་ཞིག་རྩ་བ་ཉིད་ནས་མ་རེད་ཟེར་བྱས། འོ་འདི་གཅིག་གསལ་པོ་ཅིག་ཞུ་ཡ་ཡིན། ད་ཕལ་ཆེར་ངས་རྒྱུ་མཚན་འདི་བཤད་པ་ཡིན་ན། རྣམ་པ་ཚོས་ཨོ་ད་དེ་དུས་ཁ་པར་རྒྱག་མ་འོས་པའི་རྒྱུ་མཚན་དེ་འདྲ་ཞིག་རེད་འདུག་ཨ་བསམ་བསམ་རེ་ཅིག་དྲན་བྱས། ཨ་ནི་དགོངས་པ་དག་ཡ་ཡོད་པ་ཡིན་ན། ཨ་ནི་དགོངས་པ་དག་པ་གནང་རོགས་གནང་ཞེས་འདུག་ཞེས་ཞུ་ཡ་ཡིན། དེ་ནས་ཐོག་མའི་འཆར་གཞི་ནང་ལ་ཡང་ཁེ་ན་ཌ་ནས་ཚུར་ཡོང་ད་རྒྱ་གར་ཚུར་ཡོང་བྱས། དེ་དུས་ད་ཀོ་རོ་ན་ན་ཚ་དེ་ག་ཁྱབ་ཡོད་མ་རེད། ཏོག་དབྱིབས་གཉན་ཚད་དེ་ག་ཁྱབ་མེད་དུས་ཙམ་པ་ལ། ཨ་ནི་ཐོག་མའི་འཆར་གཞི་བྱས་པ་ཡིན་ན་ད་འདི་དབྱར་ཁའི་དུས་ཚོད་དེ་རིང་ག་ལ་ད་ཡོ་རོབ་ལ་མ་ཕྱིན་བྱས་ལོ་གསུམ་ལྷག་ཙམ་ཕྱིན་པ་རེད། ཡོ་རོབ་བཅས་སྐོར་ར་བརྒྱབ། ཨ་ནི་དེ་མ་ཡིན་པའི་གི་ད་ད་ལྟ་རྒྱ་གར་དང་བལ་ཡུལ་དེ་ཚོ་ནང་ལ་ཡང་ལྷག་པར་དུ་ལ་དྭགས་བྱང་ཐང་རེད། ཨ་ནི་འབྲུག་རེད། ད་ཀྲུ་ཀྲིང་དང་རྡོ་ལ་ཇི་སོགས་ལ་ད་ས་ཆ་ཁ་ཤས་ཅིག་ད་བལ་ཡུལ་ནང་ལ་མར་འགྲོ་ཆོག་གི་ཡོད་མ་རེད། དེ་མ་ཡིན་པའི་གི་ད་ང་ད་ལྟ་ས་ཆ་མ་སླེབས་ས་ས་ཆ་ཁ་ཤས་ཉུང་ཤས་ཅིག་ཡོད་པ་འདི་གའི་འདི་ལ་ཅིག་འགྲོ་ཐུབ་ན་བསམ་བྱས་གནད་དོན་རྟོག་ཞིབ་བྱེད་ཡག་གི་ཆེད་དུ། འདི་ངས་ཆབ་སྲིད་ཀྱི་ཁྱབ་བསྒྲགས་བྱས་ཡ་དང་འདི་འདྲའི་མི་མང་འདུ་སྐོང་བྱས་ཡ་དང་འདི་འདྲའི་བསམ་བློ་འདི་གང་ཡང་ཡོད་མ་རེད། ས་གནས་སོ་སོ་སླེབས་བྱས་གནས་སྟངས་རྒྱུས་ལོན་བྱེད་ཡག་གི་ཆེད་དུ་ཅིག་འགྲོ་ཐུབ་ན་བསམ་པ་རེད་དེ། ད་ཏོག་དབྱིབས་ཀྱི་གཉན་ཚད་ཀྱི་ནད་ཡམས་འདི་ཁྱབ་པའི་སོང་ཙང་འདི་གའི་འདི་རུ་འགྲོ་ཐུབ་མ་སོང་། ཨ་ནི་མ་འོངས་པ་འགན་འཁུར་བ་ཡིན་ན་ས་གནས་འདི་གའི་འདི་ལ་ཡང་སྔོན་ལ་འགྲོ་ཐུབ་ཡག་གི་འབད་བརྩོན་ཏན་ཏན་ཞུ་གི་ཡིན་ཞེས་ནས་དེ་བཞིན་ཞུ་ཡ་ཡིན། དེ་ནས་སྤྱི་པའི་གི་སྡིངས་ཆའི་ཐོག་ལ་ཡང་སྐད་ཆ་བཤད་ཡ། ད་ནང་བཞིན་གྱི་དྲ་རྒྱའི་བརྒྱུད་ནས་མང་ཚོགས་ལ་ཡང་ཅིག་སྐད་ཆ་བཤད་ཡ། དེ་འདྲའི་རིགས་དེ་རྩ་བ་ཉིད་ནས་བྱས་མེད། ཡིན་པ་ཡིན་ནའི། ད་ནམ་རྒྱུན་ནས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཚན་སྨད་ཞུ་མཁན་ཡོད་པ་ཡིན་ན། ད་འདི་ལ་ཡང་དགག་པ་མ་བརྒྱབ་ན། ནམ་རྒྱུན་ནས་ངའི་བསམ་བློ་འཁྱེར་སོ་དང་ཏག་ཏག་བསྡད་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས། བར་ལམ་སྤྱི་ཟུར་ཨོ་རྒྱན་སྟོབས་རྒྱལ་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཚན་སྨད་ཞུས་པའི་གནད་དོན་དང་འབྲེལ་ནས་ངས་བསྒྲགས་གཏམ་ཅིག་སྤེལ་བ་ཡིན། དེ་ཙམ་ཅིག་གིས་མ་གཏོགས་ཅིག་གིས་སྤྱི་ཚོགས་ནང་ལོགས་གླེང་སློང་རྩ་བ་ཉིད་ནས་བྱེད་མ་དགོས་ཡག་གི་འབད་བརྩོན་ཆ་ཚང་ཅིག་ཞུས་པ་ཡིན། དམིགས་ཡུལ་འདི་གའི་ཆ་ཚང་ལ་སྤྱི་ཚོགས་ལྷིང་འཇགས་ཡོང་བ་རང་གི་ཆེད་དུ་བྱས་པ་ཡིན་ཟེར་ནས། ད་བར་ལམ་གྱི་གནས་ཚུལ་འདྲ་བོ་འདི་འདུག་སེ་རེད། ཁྱེད་རང་ཚོ་བསམ་པ་ལ་ཡང་ང་ག་རེ་ག་རེ་བྱས་བསྡད་ཡོད་ན་བསམ་བསམ་འདྲ་བོ་ཅིག་ཡང་བསམ་བློའི་ནང་ཡོད་པ་ཡིན་ན། ཨོ་སྤེན་པ་ཚེ་རིང་དེ་འདྲས་དེ་འདྲས་བྱས་བསྡད་ཤག་བསམ་བསམ་འདྲ་བོ་ཞིག་དྲན་བྱས་ངས་དུས་ཚོད་འཕྲོ་བརླག་རྩ་བ་ཉིད་ནས་བཏང་མེད་ད། ཁྱེད་རང་ཚོ་འགའ་ཤས་ང་ལས་ཀ་མེད་ཅེས་ལས་མེད་རེད་བསམ་སེམས་ཁྲལ་བྱེད་ཀྱི་ཡོད་རེད། རྩ་བ་ཉིད་ནས་ཐུགས་ཁྲལ་གནང་དགོས་ཡ་ཡོད་མ་རེད། དེ་ངའི་ལྟོ་གོས་དེ་དག་ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། ངས་ག་དུས་ཡིན་པ་ཡིན་ནའི་དུས་རྒྱུན་དུ་ནས་སྤྱི་པའི་རང་བསམ་བློ་བཏང་མ་རེད། ང་ཟ་ཡ་འཐུང་ཡ་དཀའ་ངལ་འཕྲད་དགོས་ཡ་དེ་རྒྱུ་མཚན་གང་མི་འདུག་འདུག་ཟེར། ད་ངས་ཀྱི་གལ་སྲིད་ང་ལ་ཡང་ཁྱེད་རང་ཚོས་ཀྱི་སྲིད་སྐྱོང་གི་འགན་དེ་བསྐུར་བ་ཡིན་ན། ད་ངས་ཆབ་སྲིད་ཀྱི་མདུན་ལམ་ག་རེ་སྙིང་བསྡུས་སྙིང་བསྡུས་ཅིག་མ་ཤེས་ཀྱི་མེད། མ་འོངས་པ་ངས་ད་བརྗོད་གཞི་རེ་རེ་རེ་ཐོག་བཤད་ཡོང་དུས་ཙམ་པ་ཨ་ནི་དེ་དང་འབྲེལ་བྱས་གནས་ཚུལ་འདི་ག་དེ་ཞིབ་ཚགས་པོ་བྱས་ནས་མར་ཡོང་གི་རེད། 2016ལོའི་གི་སྲིད་སྐྱོང་གི་འོས་བསྡུའི་སྐབས་ལ་ད་རྣམ་པ་ཚོ་ཐུགས་སྣང་གནང་མཁན་ཚོ་ཡིན་པ་ཡིན་ན། དེ་དུས་ཙམ་པ་ལ་ཡ་ད་ཨིན་ཇིའི་སྐད་ནང་ལ་མེ་ནི་ཕེ་སི་ཊོ་ཟེར་གྱི་ཡོད་རེད། ང་ཚོའི་བསྒྲགས་གཏམ། དཔེར་ན་ང་སྲིད་སྐྱོང་འགན་འཁྱེར་བ་ཡིན་ན་ངས་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་ཟེར་ཡ་དེ་ཡིག་ཐོག་རང་ནས་ཕབ་བྱས་ཕལ་ཆེར་ཡིག་ཐོག་ནང་ཕབ་མཁན་ནང་ནས་དང་པོ་དེ་ང་ཆགས་ཡོད་ཀྱི་རེད། 2016ལོ་ལ་ཡ་ངས་ག་རེ་ཞུས་ཡོད་ཟེར་ན། ང་ལ་སྲིད་སྐྱོང་འགན་བསྐུར་བ་ཡིན་ན། ངས་སྲིད་སྐྱོང་འགན་འཁུར་བའི་སྐབས་སུ་སྲིད་ཇུས་དང་ལངས་ཕྱོགས་ག་རེ་ཡིན་པ་ཡིན་ནའི། ཆབ་སྲིད་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། དཔལ་འབྱོར་ཡིན་པ་ཡིན་ནའི། ཤེས་ཡོན་ཡིན་པ་ཡིན་ནའི། ག་རེ་ཡིན་པ་ཡིན་ནའི། འདིའི་ཐོག་ལ་ཡང་སྲིད་ཇུས་ག་འདྲས་ཟིན་གྱི་ཡིན་པ་ཡིན་ནའི། ལངས་ཕྱོགས་ག་འདྲས་ཟིན་པ་ཡིན་ནའི། འདི་བརྟན་པོ་དང་གསལ་པོ་ཅིག་ཟིན་གྱི་ཡིན་ཟེར་བྱས། སྲིད་ཇུས་གསལ་ལ་མ་གསལ་ལ་ཡོད་པ་ཡིན་ན་རང་བཞིན་གྱིས་ལས་གཞི་བང་སྒྲིག་ཐུབ་མ་རེད། སྲིད་ཇུས་འདི་གསལ་པོ་དང་བརྟན་པོ་ཅིག་ཡོད་པ་ཡིན་ན་དེ་གཞི་བཟུང་གི་ལས་གཞི་དང་ལས་འཆར་འདི་འོག་ནས་འགྲིག་ཡོང་གི་རེད། དེ་ཡིན་ཙང་ང་ལ་ཡང་སྲིད་སྐྱོང་གི་འགན་བསྐུར་བ་ཡིན་ན། ཨ་ནི་གནད་དོན་གང་གི་ཐད་ལ་ཡིན་པ་ཡིན་ནའི་སྲིད་ཇུས་དང་ལངས་ཕྱོགས་འདི་བརྟན་པོ་དང་གསལ་པོ་བྱས་ནས་ཟིན་གྱི་ཡིན། དེ་འདྲའི་གི་སྲིད་ཇུས་དང་ལངས་ཕྱོགས་ག་རེ་ཡིན་པ་ཡིན་ནའི་འདི་གའི་དེ་དམིགས་ཚད་དེ་དངོས་ཡོད་གནས་ཚུལ་དང་མཐུན་པ་བྱས། ང་ཚོའི་དགོས་མཁོ་དང་འཚམ་པ་བྱས། དེ་འདྲའི་ཅིག་བྱེད་དགོས་ཀྱི་མ་གཏོགས་ང་ཚོ་དགོས་མཁོ་དང་འགལ་བ། དགོས་མཁོ་ལས་འགལ་བ། གཞན་པ་ཅིག་གིས་སྦྱིན་གྱི་འདུག་ཟེར་བྱས་ལན་རྐྱང་བྱས་དང་དེ་འདྲའི་གི་གནས་སྟངས་མ་ཡིན་པ། སྤྱི་ཚོགས་ལ་དངོས་གནས་དྲང་གནས་ཁ་ཚ་དགོས་གཏུགས་ཀྱི་ག་རེ་ག་རེ་དགོས་ཀྱི་འདུག་འདི་གའི་དེ་གཞི་བཞག་བྱས། ཨ་ནི་དམིགས་ཚད་དེ་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་བཟོ་གི་ཡིན་ཟེར། ད་དེ་འདྲའི་གི་ལོ་ལས་གཞི་འདི་གའི་དེ་བང་སྒྲིག་པའི་སྐབས་ལ་ཡིན་ནའི་རེད། ལག་བསྟར་བྱེད་པའི་སྐབས་ལ་ཡིན་ནའི་ཕྱོགས་སུ་མ་ལྷུང་བ་ཅིག་འདི་ང་ལ་ཡང་དགའ་མཁན་རེད། འདི་ལ་ང་མ་དགའ་མཁན་རེད། འདི་ལ་ཡང་ངས་འདི་བྱེད་དགོས་རེད། འདི་ལ་ངས་འདི་བྱེད་རྒྱུ་མི་འདུག་ཟེར་ཡག་གི་བསམ་བློ་དེ་ལ་རྩ་བ་ཉིད་ནས་མ་ཡིན་པ། ཕྱོགས་སུ་མ་ལྷུང་བ། ང་ཚོ་བོད་རིགས་ཚང་མ་གཅིག་པ་རེད། རྒྱབ་སྐྱོར་བྱེད་མ་བྱེད་ཟེར་མཁན་དེ་འོས་བསྡུའི་སྐབས་ལ་མི་རེ་རེ་ལ་བསམ་བློ་རེ་རེ་ཡོད་རེད། རང་དབང་རེ་རེ་ཡོད་རེད། ཐོབ་ཐང་རེ་རེ་ཡོད་རེད། དེ་སོ་སོ་སོའི་རང་དབང་དེ་བེད་སྤྱོད་བཏང་ཡག་རེད། ཡིན་ནའི་འགན་བསྐུར་ཚར་བའི་མི་དེ་གིས་ཚང་མ་ལ་ཡང་ཕྱོགས་སུ་མ་ལྷུང་བའི་གཅིག་པ་ཞིག་ལྟ་དགོས་རེད་མ་གཏོགས་ཅིག་གིས་འདི་ལ་ཡང་དབྱེ་བ་ཕྱེ་བསྡད་ཀྱི་ཡིན་པ་ཡིན་ན་ང་ཚོ་རང་བཞིན་གྱིས་སྤྱི་ཚོགས་ནང་ལ་ཡང་ངོ་ཤེས་གསར་པ་ཆགས་ཡོང་ཡ་ཅིག་རྒྱུ་ཡིན་པས་སོང་ཙང་། ཨ་ནི་དེ་ཚོ་འདི་ཕྱོགས་སུ་མ་ལྷུང་བ་ཞིག་བྱེད་ཀྱི་ཡིན་ཞེས་བྱས། ད་ལག་བསྟར་བྱེད་པའི་གི་གནས་ཚུལ་ལས་གཞི་ག་རེ་ཡིན་པ་ཡིན་ནའི་འདི་གའི་ཚང་མ་གྲུབ་འབྲས་དང་ལྡན་པ་ཅིག་བཟོ་གི་ཡིན་ཞེས་བྱས། དེ་འདྲའི་གི་ད་རིགས་ལམ་སྣ་ཁ་བཞི་ཅིག་2016ལོ་ལ་ངས་བཏོན་པ་རེད། ད་འདི་གའི་འདི་སོར་གནས་བྱས། མུ་མཐུད་ནས་གནས་ཡོད་བྱས། ད་འདིའི་ཐོག་ལ་ཡང་ད་ ད་ད་ལྟའི་གི་འདི་འོས་བསྡུ་འདི་དང་འབྲེལ་བྱས་འདི་ལ་ཡང་ངས་བཅོས་སྒྲིག་ཆུང་ཆུང་ཞིག་བྱས་བྱས་འདི་ལ་ཡང་འགྱུར་བ་ཆུང་ཆུང་ཞིག་བཏང་བྱས། དེ་ཚོའི་ཐོག་ལ་ཡང་ད་སྤྱི་སྙོམས་དྲང་བདེན་བྱེད་ཀྱི་ཡིན། དང་པོ་དེ། སྤྱི་སྙོམས་དྲང་བདེན་ཟེར་ཡ་དེ་ད་fair དང་just དང་truth ཟེར་ཡ་དེ་ད་ལྟ་བར་དུ་ངའི་ལངས་ཕྱོགས་དེ་དྲང་པོ་བྱེད་ཀྱི་ཡིན་ཟེར་ཡ་གནས་སྟངས་འདིའི་འོག་ནས་ཡོང་གི་ཡོད་རེད། གཉིས་པ་དེ་ནུས་པ་མཉམ་སྤུངས། ད་ང་ཚོ་ལས་ཀ་ག་རེ་ཡིན་པ་ཡིན་ནའི་ཚང་མ་ལོ་ནུས་པ་མཉམ་དུ་སྤུངས་བྱེད་དགོས་པ་རེད། རྡ་རམ་ས་ལ་སྒྲིག་འཛུགས་ནང་ལ་ཡིན་པ་ཡིན་ནའི་དམངས་གཙོའི་ཀ་བ་གསུམ་གྱི་ནུས་པ་མཉམ་དུ་སྤུངས་དགོས་པ་རེད། གཞུང་དང་མི་མང་བར་ཡིན་པ་ཡིན་ནའི་གཞུང་དང་མི་མང་གི་ནུས་པ་མཉམ་དུ་སྤུངས་དགོས་པ་རེད། ད་ནང་བཞིན་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་པ་ཡིན་ནའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནུས་པ་མཉམ་དུ་སྤུངས་བྱས་ང་ཚོ་དོན་དག་སྒྲུབ་ཐུབ་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། འདི་དགྲ་ལྷ་གཉིས་པ་འདི་ཡིན། ད་གསུམ་པ་འདི། འདས་པའི་གི་ལོ་རྒྱུས་འདི་ང་ཚོ་ལྟ་དགོས་རེད། འདས་པའི་གི་ལོ་རྒྱུས་ལ་བལྟས་ནས་ང་ཚོ་ཉམས་མྱོང་ལེན་དགོས་པ་རེད། ཡིན་པ་ཡིན་ནའི་འདས་པའི་གི་ལོ་རྒྱུས་རང་ལ་གཞི་བཞག་ནས་ན་ཚ་རྙིང་པ་དེ་གའི་ཚང་མ་ཀླད་པའི་ནང་འཁྱེར་བྱས་སྤྱི་ཚོགས་ནང་སྤུངས་བསྡད་པ་ཡིན་ན། ང་ཚོ་རྙོག་དྲ་མཚམས་མ་ཆད་ཡ་ཅིག་དང་རྙོག་དྲ་ནས་རྩ་བ་ཉིད་ནས་ཐར་ཡ་མེད་པའི་གནས་སྟངས་ཅིག་ནང་ལྷུང་གི་རེད། ད་དེ་འདྲས་མ་ཡིན་པ་བྱས་བྱས་འདས་པའི་གི་གནས་ཚུལ་དེ་གའི་དེ་ཆ་ཚང་གི་རྒྱུས་ལོན་ཡག་པོ་བྱས། ང་ཚོའི་སྤྱི་ཚོགས་ཀྱི་ཞན་ཆ་ཆེ་ཤོས་ཅིག་ག་རེ་རེད་ཟེར་ན། འདས་པའི་གི་གནས་ཚུལ་མིས་གང་བཤད་པ་ཅིག་ཉན་ཉན་དེ་མིས་བཤད་མཁན་ཚོའི་གནས་ཚུལ་རྒྱུས་ཆ་ཚང་ལོན་པ་ཡོད་རེད་མ་ལོན་པ་ཡོད་རེད་གནས་ཚད་འདྲ་མི་འདྲ་ཡོད་རེད་བ། དེ་གའི་དེ་ཆ་ཚང་ཅིག་ལོན་མ་ལོན་གྱི་གནས་སྟངས་དེ་དཔྱད་ཞིབ་བྱས་ཀྱི་བློ་དེ་སོ་སོ་ལ་མེད་པ་བྱས། ཨ་ནི་མིས་དེ་འདྲའི་ལབ་ཀྱི་འདུག་བྱས་བྱས་འདི་ཉན་སོ་སོའི་གི་དཔེར་ན་ང་ཚོའི་བོད་རྒྱལ་རབས་ལོ་རྒྱུས་སུ་ལ་ཕྱིན་པ་ཡིན་ནའི་དེ་ཚོ་ཐོག་ལ་ཡང་དོ་སྣང་བྱས་བྱས་ཅིག་གནས་ཚུལ་ཡག་པོ་གོ་ཚོད་མཁན་དེ་ཧ་ཅང་དཀོན་པོ་རེད་འདུག་བ། དེ་ཚོ་ཅིག་ང་དེ་ཆ་ཚང་ཅིག་རྒྱུས་ལོན་བྱས་པའི་ཐོག་ནས་ད་མ་འོངས་པ་ང་ཚོ་འདི་དཀའ་ངལ་མ་འཕྲད་ཡ་ལ་ག་རེ་བྱེད་དགོས་འདུག་རེད་བ། ཚང་མས་ཀྱི་འདོད་པ་ཁེངས་པ་ཟེར་དེ་ཡོང་ཐུབ་ཡ་ཁག་པོ་རེད། རྙོག་དྲ་རྩ་བ་ཉིད་ནས་མེད་པ་བཟོ་ཡ་ཟེར་དེ་ཁག་པོ་ཞིག་རེད། ཡིན་པ་ཡིན་ནའི་རྙོག་དྲ་དེ་ཇེ་ཉུང་ཇེ་ཉུང་ཇེ་ཉུང་མ་དང་ག་རེ་བཏང་དགོས་འདུག་འདི་མདུན་སྐྱོད་ཀྱི་བསམ་བློ་ཞིག་དགོས་པ་རེད་ད། རེད་བ། མདུན་སྐྱོད་ཀྱི་བསམ་བློ་ཅིག་མ་འོངས་པ་ལ་ཡང་མདུན་སྐྱོད་ཀྱི་བསམ་བློ་དགོས་ཀྱི་ཡོད་དུས་ངའི་གི་བརྗོད་ཚིག་གསུམ་པ་དེ་ད་བསྒྲགས་ཚིག་གསུམ་པ་ཟེར་ན་རེད། འདི་ལ་ཡང་གོམ་པ་མདུན་སྤོས་ཟེར་ཡ་དེ་ཙང་སྤྱི་སྙོམས་དྲང་བདེན་ཟེར་ཡ་བྱས། ནུས་པ་མཉམ་སྤུངས་བྱས། ཨ་ནི་གོམ་པ་མདུན་སྤོས་ཟེར་ཡ། དེ་འདྲའི་གི་བརྒྱུད་ནས་ད་སྤྱི་སྙོམས་དྲང་བདེན་གྱི་བརྒྱུད་ནས་ད་ཆབ་སྲིད་དང་འཛིན་སྐྱོང་གི་ལས་ཀ་ག་འདྲ་བྱེད་པ་ཡིན་ནའི་འདི་ངའི་དམ་བཅའ་བཟོ་ཆགས་འདུག་བ། ད་ངའི་དམ་བཅའ་འདི་ཨ་ནི་སྤྱི་སྙོམས་དྲང་བདེན་བྱེད་ཀྱི་ཡིན་ཟེར་ཡ། ལས་ཀ་ག་རེ་བྱས་པ་ཡིན་ནའི་ཆབ་སྲིད་ཀྱི་ལས་ཀ་བྱས་པ་ཡིན་ནའི་རེད། འཛིན་སྐྱོང་གི་ལས་ཀ་བྱས་པ་ཡིན་ནའི་རེད། འདི་གའི་འདི་ལ་ཡ་སྤྱི་སྙོམས་དྲང་བདེན་བྱེད་ཀྱི་ཡིན་ཟེར། སྲིད་ཇུས་དང་སྲིད་ཇུས་དེ་ཚོའི་གི་འོག་ནས་ལས་འཆར་ག་འདྲ་ཅིག་བསྒྲིགས་པ་ཡིན་ནའི་དམ་བཅའ་འདི་དང་མ་འགལ་བ་ཅིག་བང་སྒྲིག་ཡ་དང་ལག་བསྟར་བྱེད་ཡ། བཅའ་ཁྲིམས་དང་ད་ང་ཚོ་དྲང་པོ་དང་བདེན་པ་བཤད་ཡོང་དུས་ཡང་འདི་ལ་ཡ་ཚད་བཀག་བཟོ་རུ་ག་རེ་བྱེད་དགོས་ཟེར་ན། ད་མང་གཙོའི་ལམ་ལུགས་ནང་ལོགས་ལ་གང་ཟག་གི་དབང་སྒྱུར་མ་ཡིན་པར་ཁྲིམས་ཀྱི་དབང་སྒྱུར་བཤད་ཀྱི་ཡོད་པ། དེ་ཡིན་པས་སོང་ཙང་ང་ཚོས་གཏན་ལ་ཕབ་བཞག་པའི་ཁྲིམས་དང་སྒྲིག་གཞི་དེ་ཚོའི་དེ་ཚོ་ལ་ཡ་བརྩི་སྲུང་བྱེད་དགོས་ཡ། ཨ་ནི་འཛིན་སྐྱོང་གི་ལས་ཀ་བྱེད་པའི་སྐབས་ལ་ཡང་ཕྱོགས་ལྷུང་མ་ཡིན་པ། འདིའི་ཕྱོགས་སུ་ཡིན་ཟེར་འདིའི་ཕྱོགས་སུ་ཡིན་ཟེར་དེ་མ་ཡིན་པ་བྱས་བྱས་བློ་གཟུ་བོར་གནས་བྱས་ཚང་མ་ལ་སྤྱི་པར་ཕན་པའི་སྤྱི་ཡོངས་ཀྱི་འཐེན་འཁྱེར་མེད་པའི་ཐོག་ནས་བྱེད་དགོས་ཡ་རེད། ལས་ཀ་བྱེད་པ་ཡིན་ནའི་ཕྱི་གསལ་ནང་གསལ་ཐོག་ནས་བྱེད་དགོས་ཡ་གལ་ཆེན་པོ་རེད། ད་བོད་རྒྱ་འབྲེལ་མོལ་གྱི་གནས་ཚུལ་དང་དེ་འདྲའི་ཡིན་པ་ཡིན་ན་ཡང་སྐབས་སྐབས་ལ་མང་ཚོགས་ལ་བཤད་འོས་པ་དང་མ་འོས་པའི་གནས་སྟངས་དེ་ཡོང་སྲིད་ཀྱི་རེད་མ་གཏོགས་བྱེད་ཀྱི་གཞན་པ་འཛིན་སྐྱོང་ལས་དོན་ཚང་མ་ལ་ང་ཚོ་ཊེ་རན་སི་པེ་རེན་ཊི་རང་བྱས་བྱས། ཕྱི་གསལ་ནང་གསལ་རང་བྱེད། དེའི་ཐོག་ལ་ཡང་གསར་འགོད་བརྒྱུད་ལམ་ཁག་གིས་སྐད་ཆ་དྲིས་ཀྱི་ཡིན་པ་ཡིན་ནའི་རེད། མང་ཚོགས་ངོས་ནས་བསམ་ཚུལ་སྟོན་གྱི་ཡོད་པ་ཡིན་ནའི་རེད། དེ་ཚོའི་གི་གོ་སྐབས་དང་གུ་ཡངས་ཆ་ཚང་ཡོད་པའི་ནང་དེ་བཟོ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་ཚོ་བྱེད་ཀྱི་ཡིན། ལས་ཀ་ག་རེ་བྱས་པ་ཡིན་ནའི་གྲུབ་འབྲས་དེ་གཙིགས་སུ་འཛིན་དགོས་པ་རེད། ད་ང་ཚོ་ལས་གཞི་འགོ་བཙུགས་དེ་གྲུབ་འབྲས་ཐོན་ལ་མ་ཐོན་ཐེ་ཚོམ་གྱི་ངང་གནས་བསྡད་པ་ཡིན་ན་ཡོང་ཡ་ཡོད་མ་རེད། དེ་ཡིན་ཙང་ལས་གཞི་ག་རེ་བང་བསྒྲིགས་པ་ཡིན་ནའི་ང་ཚོ་གྲུབ་འབྲས་ཐོན་པ་ཅིག་གྲུབ་འབྲས་ཐོན་ཡ་དེ་གཙིགས་སུ་འཛིན་བྱས། གལ་ཆེ་ཤོས་ཅིག་འཛིན་བྱས་འདི་བྱེད་དགོས་དང་། ཨ་ནི་ལས་ཀ་ག་རེ་བྱས་པ་ཡིན་ན་དྲང་པོ་དྲང་བཞག་གི་ཐོག་ནས་བྱེད་ཀྱི་ཡིན། འདི་དྲང་པོ་དྲང་བཞག་ཟེར་དུས་ཙམ་པ་ལ་ཡང་ཅིག་མཐོ་དང་དམའ་དང་དབུལ་དང་ཕྱུག་དང་། འདི་ཅིག་བུ་དང་བུད་མེད་དང་དེ་འདྲའི་དབྱེ་བ་འདི་རྩ་བ་ནས་མ་ཡིན་པ། གོ་གནས་ཡོད་དང་མེད་དང་དེ་འདྲའི་དབྱེ་བ་གང་ཡང་མ་ཡིན་པ། གང་ལྟར་བོད་མི་ཅིག་ཡིན་ན་བོད་མི་ཡིན་ཕྱིན་ཆད་ལ་གནས་ཚུལ་ག་རེ་བྱུང་བ་ཡིན་ནའི་ལག་བསྟར་བྱས་ཏེ་དྲང་པོ་དྲང་བཞག་སྤྱི་ཚོགས་ཡིན་པ་ཡིན་ནའི་འདི་ནང་དྲང་པོ་དྲང་བཞག་བྱེད་དགོས་ཡ། འདི་སྲིད་སྐྱོང་གཅིག་པུ་མ་རེད། བཀའ་ཤག་གཅིག་པུ་མ་རེད། འཛིན་སྐྱོང་གི་ལས་བྱེད་ག་འདྲ་ཅིག་ཡིན་པ་ཡིན་ན་འདི་དོ་ནན་པོའི་ཐོག་ནས་ཨ་ནི་མངགས་དགོས་ཡ་འདི་ད་ དང་ལག་བསྟར་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་འདུག་བཞིན་བརྩི་བསྡད་ཡོད། དེ་ད་སྤྱི་ཡོངས་དྲང་བདེན་ཟེར་ཡ་དེའི་གནས་སྟངས་དེའི་འོག་ནས་ཡོང་གི་ཡོད་རེད། ད་ནུས་པ་མཉམ་སྤུངས་ཟེར་ཡ་དེ་ད་སོ་སོ་ལ་དམིགས་ཡུལ་ཡོད་བསྡད་པ་དེ་ད་མངོན་འགྱུར་ག་འདྲ་བྱེད་དགོས་རེད། དམིགས་ཡུལ་འདི་དོན་དག་འགྲུབ་པ་ཅིག་ག་འདྲ་བྱེད་དགོས་རེད། འདི་ཨ་ནི་འདིའི་ཐབས་ལམ་འདྲ་བོ་དེ་ད་གཙོ་བོ་འདི་ནུས་པ་མཉམ་སྤུངས། ད་ངས་གོང་ཞུས་པ་འདི་བསྐྱར་ལྡབ་བྱེད་མ་དགོས་པ་བྱས། གང་ལྟར་རྡ་རམ་ས་ལ་ལ་ཡིན་པ་ཡིན་ནའི་དམངས་གཙོའི་ཀ་བ་གསུམ་གྱི་ནུས་པ་མཉམ་དུ་སྤུངས་དགོས་ཡ། གཞུང་དང་མི་མང་བར་ནུས་པ་མཉམ་དུ་སྤུངས་དགོས་ཡ། བོད་ཕྱི་ནང་གཉིས་ཀྱི་ནུས་པ་མཉམ་དུ་སྤུངས་དགོས་ཡ། གཞུང་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པའི་གི་ནུས་པ་མཉམ་སྤུངས་དགོས་ཡ། འོ་འདི་ད་གནད་དོན་ག་ཅིའི་ཐོག་ལ་ཡིན་པ་ཡིན་ནའི་བྱེད་དགོས་ཡ་འདི་ཧ་ཅང་གལ་ཆེན་པོ་རེད། འདི་བྱེད་ཀྱི་ཡིན་ཟེར་བྱས་ཞུ་གི་ཡོད། ད་དེ་ནས་གོམ་པ་མདུན་སྤོས་འདི་ད་དངོས་ཡོད་གནས་ཚུལ་ལ་གཞི་བཞག་ནས་རེད་བ། འདས་པའི་གནས་ཚུལ་ཉམས་མྱོང་དེ་དངོས་ཡོད་གནས་ཚུལ་ལ་གཞི་བཞག་བྱས་ད་ང་ཚོ་གོམ་པ་དེ་ཡོད། ད་རིམ་པས་རིམ་པས་ཕྱིན་ད་ལྟ་ང་ཚོ་བརྗོད་གཞི་རེ་རེ་བཤད་པའི་སྐབས་ལ་ཡ་ཏན་ཏན་ང་ཚོ་འདི་སྒང་ཞིབ་ཚགས་ཤིག་ཡོང་གི་རེད། དེ་མེད་སོང་ན་ད་རིང་ངས་ཨ་ནི་ད་དྲ་ཚིགས་གསུམ་འདི་གི་ཐོག་ནས་ཅིག་གསལ་བཤད་རྣམ་པ་ཚོ་ལ་ཡང་རོབ་ཙམ་ཅིག་ཞུས་པ་ཡིན་ན། དེ་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་རེད་ཟེར་འདི་ཅིག་ཞུ་ཡ་དང་། ད་དེ་ནས་ད་གིན་ངས་གོང་ཞུས་ནང་བཞིན་རེད། ད་རིང་ངས་འདི་སྲིད་སྐྱོང་འོས་མི་ལ་ལངས་ཀྱི་ཡོད་པའི་གསལ་བསྒྲགས་འདི་མི་མང་རང་ལ་ཡང་ཐད་ཀར་བྱེད་ཀྱི་ཡོད། གསར་འགོད་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་མེད། ཅིག་བརྒྱུད་ལམ་གཞན་པ་དེ་འདྲའི་ཁག་ནས་ཞུ་གི་མེད། ད་མི་མང་ལ་ཐད་ཀར་ཞུ་དགོས་པའི་རྒྱུ་མཚན་དེ། ལས་ཀའི་རྐུབ་བཀྱག་སྒང་ལ་ཡང་སྐྱེལ་མཁན་དེ་མི་མང་ཆགས་བསྡད་ཡོད་རེད། མི་རེ་རེ་ལ་འོས་རེ་རེ་ཡོད་རེད། འདིའི་རང་དབང་དེ་མི་མང་ལ་ཡོད་རེད། དེ་ཡིན་པའི་སོང་ཙང་མི་མང་ལ་ཡང་ཐད་ཀར་འབྲེལ་བ་ཞུ་བསྡད་ཀྱི་ཡོད། ད་རིང་ནས་བརྩིས་པའི་གི་བདུན་ཕྲག་རྗེས་མའི་གི་ད་གཟའ་མཇུག་གཟའ་སྤེན་པ་འཁེལ་གྱི་འདུག་ཉི་མ་འཁེལ་གྱི་འདུག་དེ་ངས་རིམ་པས་ལྟ་གི་ཡིན། ཨ་ནི་དུས་ཚོད་དེ་ཡང་ད་ད་རིང་འདྲ་བོ་ཆ་བཞག་གི་ཡིན་ན་ང་ཚོ་ཐད་གཏོང་འདུག་བྱེད་ཀྱི་ཡོད་རེད། རྒྱ་གར་ལ་ཡིན་པ་ཡིན་ན་དུས་ཚོད་དེ་རན་པོ་རེད། ཨ་ནི་གུང་སེང་འཁེལ་བསྡད་ཡོད་རེད། དམངས་གཙོ་དུས་ཆེན་ཡིན་པའི་སོང་ཙང་། ད་ཡོ་རོབ་དང་ཨ་མི་རི་ཀ་འདྲ་བ་ཡིན་པ་ཡིན་ན། ཁོ་རང་ཚོ་གཞུང་འབྲེལ་གུང་སེང་འཁེལ་གྱི་ཡོད་མ་རེད། དེ་འདྲའི་རྐྱེན་པས་ཀྱི་ཡང་ཐད་གཏོང་ལྟ་ཐུབ་མཁན་དང་མ་ཐུབ་མཁན་དེ་འདྲའི་མང་པོ་ཅིག་ཏན་ཏན་ཡོང་སྲིད་པ་རེད། ལྟ་མ་ཐུབ་མཁན་དེ་འདྲ་ཡིན་པ་ཡིན་ན་ད་རིང་ང་ཚོ་དེ་ངས་སྐད་ཆ་བཤད་བཞག་དེ་གའི་དེ་བི་ཌི་ཡོ་ནང་ལ་ཡང་རི་ཀོཌ་བྱས་ནས་བཞག་གི་རེད། དེ་གའི་དེ་ཡུ་ཊུབ་དང་དེ་ཚོ་ནང་བླུག་གི་རེད། རྣམ་པ་ཚོ་གཟིགས་ཆོག་གི་རེད། རིམ་པས་རིམ་པས་ཕྱིན་ནས་གཟིགས་ན་འགྲིག་གི་རེད། ཨ་ནི་མ་འོངས་པ་བརྗོད་གཞི་ག་འདྲ་ཞིག་སྒང་ལ་ཡང་དཔེར་ན་བོད་དོན་བདེན་མཐའ་གསལ་ཐབས་སྐོར་ལ་ཡིན་པ་ཡིན་ནའི་རེད། ང་ཚོའི་མང་གཙོའི་གི་འགྲོ་ལུགས་རྒྱུན་གནས་དང་ཡར་རྒྱས་ག་འདྲ་གཏང་དགོས་ཡོད་མེད། ང་ཚོའི་སྤྱི་ཚོགས་ཀྱི་གནས་བབ་ད་ལྟ་གཞིས་ཆགས་ཁག་རེད། ཕྱི་རྒྱལ་གྱི་འདུས་སྡོད་བོད་མིའི་ས་གནས་འདི་ཚོ་ནང་ལ་ཡང་ཡར་རྒྱས་ག་འདྲ་གཏང་དགོས་རེད། ཤེས་ཡོན་གྱི་སྲིད་བྱུས་ག་འདྲ་ཟིན་དགོས་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ད་གླེང་སློང་ཆེ་ཤོས་དེ་ཆོལ་ཁ་དང་རང་བཙན་དབུ་མའི་གི་ལྟ་བ་མཐུན་མི་མཐུན་གྱི་སྒང་ལ་ཡང་གནས་ཚུལ་ཡོང་བསྡད་ཡོད་རེད། དེ་ཚོའི་གི་ད་བརྗོད་གཞི་ད་དུང་རིམ་པ་ཁག་ཕལ་ཆེར་10་ཞིག་ཡོང་སྲིད་པ་རེད། དཔལ་འབྱོར་སྐོར་ལ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡང་བདུན་ཕྲག་རེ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 ་ནང་ལ་ཡང་ཨ་ནི་ངས་ཐེངས་རེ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 ་རྣམ་པ་ཚོའི་མང་ཚོགས་མདུན་ལ་ཡང་དྲ་ལམ་གྱི་བརྒྱུད་ནས་བཅར་བྱས་འགྲེལ་བཤད་ཞུ་གི་ཡིན། བློ་གཟུ་བོར་ལ་གནས་བསྡད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་དེའི་གི་ངས་བཤད་བཞག་པའི་གནད་དོན་འདི་གའི་དེ་ལ་ཡང་གནད་འགག་འདྲ་བོ་ཞིག་འདུག་མི་འདུག་དེ་གའི་བལྟས་བྱས་ཨ་ནི་ཁྱེད་རང་ཚོ་འོས་སུ་བླུག་དགོས་འདུག་སུ་བླུག་དགོས་མི་འདུག་སོ་སོར་ཐག་གཅོད་རེད། གཞན་པ་ཅིག་གིས་རྗེས་གནོན་ཤུགས་སྤྲད་བྱས་བྱས་བསྡད་པ་ཡིན་ན་སོ་སོའི་རང་དབང་ཤོར་འགྲོ་གི་ཡོད་རེད་པ། འོ་འདི་གལ་ཆེན་པོ་རེད། འདི་ངས་སྙན་སེང་ཞུ་གི་ཡིན་ཞེས་འདུག་ཟེར། ད་ད་རིང་ཞུ་ཡས་ཀྱི་མཐའ་མ་དོན་ཚན་མཐའ་མ་འདྲ་བོ་འདི་ད་ད་རིང་འོས་བསྡུ་ཆེན་མོ་འདིའི་སྐབས་ཀྱི་ང་རང་གི་བསམ་བློ་འཁྱེར་སོ་དེ་ག་འདྲས་ཡིན་མིན་ཅིག་འདི་ཅིག་ཞུས་བཞག་ན་བསམ་སོང་། ངའི་བསམ་བློ་འཁྱེར་སོ་འདི་ང་ལ་ཡང་མི་མང་གི་འགན་བསྐུར་དང་མ་བསྐུར་ཟེར་ཡ་འདི་གལ་ཆེ་ཤོས་བརྩི་གི་མེད། མི་མང་གི་འགན་བསྐུར་དང་མ་བསྐུར་ཟེར་ཡ་དེ་མི་མང་ལག་པར་ཡོད་རེད། མི་མང་ལ་ཐག་གཅོད་ཡོང་གི་རེད། སོ་སོ་ལ་ཡིན་པ་ཡིན་ནའི་ལས་དབང་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ང་བྱེད་ཀྱི་ཡིན་ཟེར་མཁན་ཚང་མ་ལ་ཡང་འདི་དགོས་ཀྱི་ཡོང་གི་ཡོད་མ་རེད་པ། ད་རིང་མི་མང་གི་འགན་མ་བསྐུར་བ་ཡིན་ན་བློ་ཕམ་གང་ཡང་མེད། འགྱོད་པ་གང་ཡང་མེད། སོ་སོའི་ཐབས་ཤེས་བྱེད་དགོས་ཡ་དེ་ཆ་ཚང་བྱས་པ་རེད། འོ་ད་ལས་དབང་མི་འདུག་བསམ་ནས་ངོས་ལེན་བྱས་ཡ་རེད་མ་གཏོགས་ཅིག་གིས་དེ་ད་འགན་བསྐུར་བ་ཡིན་ན་ནི་འོ་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་ནས་བཀའ་སློབ་གནང་གི་ཡོད་པ་ནང་བཞིན་བྱས་ནས་མང་གཙོའི་ནང་ལོགས་ལ་འགན་འཁུར་མཁན་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་ལྷག་བསམ་རྣམ་དག་ཕྱི་གསལ་ནང་གསལ། ངོ་ལྐོག་རྒྱབ་མདུན་མེད་པ་བྱེད་དགོས་རེད་ཟེར་ཏེ་མཐའ་གཅིག་ཏུ་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་བྱས་བྱས་ལག་བསྟར་བྱེད་ཀྱི་ཡིན་ཟེར་ནས། འདི་དམ་བཅའ་བརྟན་པོ་ཡིན། འདི་ཅིག་ཞུ་ཡ་འདོད་པ་བྱུང་སོང་། ཡིན་ནའི་འོས་བསྡུ་ལས་རིམ་བརྒྱུད་འོས་བསྡུ་གི་ད་རིང་འོས་བསྡུ་ཆེན་མོ་གི་ལས་རིམ་གྱི་བརྒྱུད་རིམ་འདིའི་ཐོག་ནས། སུ་རྒྱལ་ཁ་ཐོབ་དང་མ་ཐོབ་དང་སུ་ལ་མི་མང་གི་འགན་འཁུར་དང་མ་འཁུར་གྱི་གནད་དོན་གཉིས་པ་བཞག་ཅིང་གལ་ཆེ་ཤོས་དེ། འོས་བསྡུ་གི་ལས་རིམ་འདི་མང་གཙོའི་གི་བརྒྱུད་རིམ་ནང་ནས་ལས་རིམ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདིའི་ལས་རིམ་འདི་སྒང་ལ་སྤྱི་ཚོགས་ནང་ལ་རྙོག་དྲ་ཡོང་ཡ་དེ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་འདི་རྙོག་དྲ་མ་ཡོང་ཡ་ཅིག་འོས་བསྡུའི་ལས་རིམ་འདི་ཚད་དང་ལྡན་པ་ཅིག་བྱུང་སོང་ཟེར་ཡ་གི་འགན་དེ་སུ་ལ་ཡོད་རེད་ཟེར་ལབ་པ་ཡིན་ན། འོས་ནང་ལ་ལངས་མཁན་གྱི་འོས་མི་འདི་ག་དེ་ལ་ཡོད་རེད། དེ་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཡོད་རེད། དེ་ལ་འོས་བླུག་མཁན་གྱི་མི་མང་ཚོ་ཡོད་རེད། དེ་ང་ཚོ་ཚང་མ་ལ་འགན་ཡོད་རེད། དེ་ཡིན་པ་སོང་ཙང་ང་རང་གི་ངོས་ནས་ད་རིང་གི་འོས་བསྡུ་ལས་རིམ་འདི་སོ་སོའི་གི་བྱེད་བབ་འདི་འཛམ་བུ་གླིང་ལ་ཡང་མིག་དཔེ་སྟོན་འོས་པ་ཅིག་བྱེད་དགོས་བསམ་ཡ་ཅིག་དང་། མང་ཚོགས་ལ་ཡིན་པ་ཡིན་ནའི་དེ་ག་རང་སྐུལ་མ་བཏབ་བྱས། ད་རིང་གི་ང་ཚོའི་འོས་བསྡུ་ལས་རིམ་འདི་བོད་པའི་སྤྱི་ཚོགས་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་འོས་བསྡུ་གི་ལས་རིམ་འདི་ཚད་དང་ལྡན་པ་ཅིག་བྱུང་སོང་ཟེར་ཡ་གི་བཟོ་ཡ་འདི་འགན་འདི་ང་ཚོ་ལ་ཡོད་རེད། མ་འོངས་པ་ལ་ཡང་འོས་བསྡུ་གི་ལས་རིམ་ཚོ་ཡག་པོ་བྱུང་མ་བྱུང་ཟེར་ཡ་འདི་ཚོ་འདས་པའི་གནས་སྟངས་མང་པོ་ཞེ་པོ་ཅིག་ལ་ལྟ་ནས་ཡོང་གི་རེད་པ། ད་2016གི་ང་ཚོ་ཉམས་མྱོང་ཅིག་བསགས་ཚར་བ་འདི་སུའི་ནོར་འཁྲུལ་རེད་མ་རེད་ཟེར་ནས་ང་ཚོ་འགན་ཕར་གཡུག་ཚུར་གཡུག་ཟེར་ནས་ཆོག་ས་གང་ཡང་ཡོད་མ་རེད། ག་རེ་ཟེར་ན། ནང་པའི་གི་ལྟ་གྲུབ་ནང་ལ་ཡང་གནས་ཚུལ་ཅིག་བྱུང་བའི་སྐབས་ལ་རྒྱུ་དང་རྐྱེན་མང་པོ་ཞིག་འཛོམས་ནས་ཡོང་གི་ཡོད་རེད། ང་འགན་མེད་ཟེར་བྱས་ང་གཙང་མ་ཞེ་པོ་ཅིག་ཡིན་ཟེར་ནས་བསྡད་དེ་ལྷག་ཡོད་མ་རེད། རེད་པ། འོ་དེ་ཡིན་པའི་སོང་ཙང་ད་ད་རིང་འདི་ལ་ཡང་འདུག་ཟེར། དེ་ནས་གཞན་པ་གཅིག་དེ་ག་རེ་ཡིན་ཟེར་ན། སོ་སོའི་ངོས་ནས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་སོ་སོས་ག་རེ་བྱེད་ཀྱི་ཡིན། མི་མང་ལ་ཕན་པ་ག་རེ་བྱེད་ཐུབ་ཀྱི་རེད། བོད་རྩ་དོན་གྱི་ཆེད་དུ་ངས་ག་རེ་བྱེད་ཐུབ་ཀྱི་འདི་ཁྱབ་བསྒྲགས་བྱས་ཏེ་ངས་བྱེད་ཀྱི་ཡོད། འདི་ངའི་ལས་འགན་རེད། མི་མང་ཚོས་ཀྱིས་ཨོ་སྤེན་པ་ཚེ་རིང་ལ་འོས་བླུགས་པ་ཡིན་ན། སྤེན་པ་ཚེ་རིང་མ་འོངས་པ་སྲིད་སྐྱོང་ཆགས་པ་ཡིན་ན། ཁོས་ང་ཚོའི་ཚབ་བྱས་རྗེས་འགན་འདི་འདྲ་ཞིག་འཁྱེར་གྱི་ཡོད་ད། ལས་ཀ་འདི་འདྲ་ཞིག་བྱེད་ཀྱི་ཡོད་ད་ཟེར་ཡ་ཅིག་འདི་མི་མང་གིས་མཁྱེན་པའི་ཐོག་ནས་འོས་བླུགས་དགོས་རེད་མ་གཏོགས་ཅིག་གིས་མི་འདི་ཡ་གིར་སླེབས་སོང་ན་ལས་ཀ་ལ་ག་རེ་བྱེད་འགྲོ་ཡོད་རེད། སྲིད་ཇུས་ག་རེ་ཟིན་འགྲོ་ཡོད་རེད། ལས་འཆར་ག་རེ་བང་སྒྲིག་འགྲོ་ཡོད་ཟེར་ཧ་མ་གོ་བའི་ཐོག་ནས་བླུགས་པ་ཡིན་ན་དེ་ཡང་ཆོ་མེད་པའི་བཟོ་འདྲ་ཞིག་རེད་པ། རྒྱུ་མཚན་མེད་པའི་བཟོ་འདྲ་ཞིག་རེད། དེ་ཡིན་དུས་ཙམ་པ་ལ་ཡང་འདིའི་འགྲེལ་བཤད་རྒྱག་ཡ་འདི་གལ་ཆེན་པོ་ཞིག་བརྩི་གི་ཡོད། ཨ་ནི་སྔོན་མ་ཉིས་སྟོང་ཕལ་ཆེར་18། 2017དེ་བ་རེད། 2018ལོ་གི་ཕྱི་ཟླ་8པའི་དེ་བ་ནང་ལ་ངས་སན་ཧྥ་རན་སིས་ཀོ་ལ་ཡ་ཁོང་ཚོ་མི་མང་ཚོ་སྐད་ཆ་བཤད་པ་བྱས་སྟབས་ནས་སྐད་ཆ་བཤད་པའི་སྐབས་སུ་ངས་དེ་དུས་ལབ་ཡོད། ད་ལན་གལ་སྲིད་ང་སྲིད་སྐྱོང་འོས་མི་ལ་ལངས་པ་ཡིན་ན། ཨ་ནི་ཅིག་འོས་མི་གཞན་པ་སུ་ལ་ཡིན་པ་ཡིན་ནའི་སྐྱོན་བརྗོད་དང་དེ་ཅིག་ལེགས་ཉེས་ཀྱི་སྐྱོ་ག་ཚོད་སྐད་ཆ་རྩ་བ་ནས་བཤད་ཀྱི་མེད་ཟེར་བྱས་དེ་ཚོ་ཚང་མ་དམ་དུ་བརྟན་པོ་ཡིན། འདི་ད་རིང་ངས་སྐད་ཆ་བཤད་པའི་སྐབས་ལ་ཡིན་པ་ཡིན་ནའི། འོས་མི་གཞན་པ་ཚོས་ཀྱི་སྐད་ཆ་དེ་འདྲ་བཤད་ཤག་བསམ་ཚུལ་དེ་འདྲ་རེད་ཤག་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་ཉན་མེད། བཤད་ཡ་དང་འབྱུང་འགྱུར་གྱི་བདུན་ཕྲག་རེ་རེ་རེ་ནང་ལ་ངས་སྐད་ཆ་བཤད་ཡ་འདི་ག་ཚང་མ་ང་རང་གི་སེམས་ནང་ག་རེ་ཡོད་པ་དེ་ལྷག་བསམ་རྣམ་དག་གི་མི་མང་ལ་བཤད་ཡ་ཅིག་མ་གཏོགས་ཅིག་ཡང་ངས་སྐད་ཆ་འདི་བཤད་པའི་རྒྱུ་མཚན་བརྟེན་ནས་ཕར་ཕྱོགས་ཅིག་ལ་ཡ་དགག་པ་རྒྱག་གི་འདུག་བསམ་ཡ་དང་ཕར་ཕྱོགས་ཅིག་ལ་ཡ་ལན་རྒྱག་གི་འདུག་བསམ་ན་རྩ་བ་ཉིད་ནས་མ་དྲན་རོགས་བྱེད། ག་རེ་ཟེར་ན་ངས་ཉན་གྱི་མེད། ད་ལྟའི་དུས་ཚོད་འདི་ལ་ཡང་ཉན་པ་ཡིན་ན་འདིའི་བག་ཆགས་སུ་རུ་འདི་སོ་སོའི་སེམས་ནང་ལྷག་བྱས་འདི་ལ་ཡང་ལན་འདེབས་སུ་རུ་ཆགས་འགྲོ་ཡའི་ཉེན་ཁ་དེ་ཡོང་གི་ཡོད་པའི་སོང་ཙང་ཨ་ནི་འོས་མི་གཞན་པ་ཚོས་སུས་ག་རེ་གསུང་གི་ཡོད་པ་ཡིན་ནའི་རྩ་བ་ཉིད་ནས་ཉན་མེད། ང་རའི་ངོས་ནས་དམ་བཅའ་འདྲ་བོ་འདི་འདུག་ཟིན། དེ་དང་མཉམ་དུ་ཨ་ནི་ད་ལྟའི་བཀའ་ཤག་གི་ཕྱག་ལས་གནང་སྟངས་སྐོར་ལ་ཡིན་པ་འདྲ་བོ་ཞིག་ཡིན་པ་ཡིན་ནའི་འདི་ལ་ཡང་ཅིག་ལེགས་པའི་ཆ་འདུས་འདུག་ཉེས་པའི་ཆ་འདུས་འདུག་ཟེར་ནས་ཚིག་གཅིག་བཤད་ཡག་གི་འདོད་པ་མེད། ད་འདི་ཁོ་མི་མང་གི་དམ་པའི་འགོ་ཁྲིད་ཅིག་གི་བཀའ་ཤག་རེད། ཁོང་རྣམ་པ་ཚོའི་ཕྱག་ལས་གནང་ཡ་འདི་མང་ཚོགས་ཀྱི་འདོད་པ་མཐོང་བ་ཡོང་གི་རེད། མ་མཐོང་བ་ཡོང་འདི་སུ་ལ་ཡིན་པ་ཡིན་ནའི་ཡོང་གི་རེད་མ་གཏོགས་ཅིག་གིས་གཅིག་གཅིག་པོ་སྐད་ཆ་མ་རེད། དེ་ཡིན་ཙང་མ་འདིའི་སྐོར་ལ་ཡང་ལེགས་ཉེས་ཀྱི་དབྱེ་བ་དང་ཅིག་འདིའི་སྐོར་ལ་ཡང་བསམ་ཚུལ་བཤད་ཡ་གི་འདོད་པ་རྩ་བ་ཉིད་ནས་མེད་ཟེར་བྱས་འདི་ཞུ་གི་ཡིན། མ་འོངས་པ་ལ་ཡང་ཅིག་གསར་འགོད་བརྒྱུད་ལམ་དང་ཅིག་དེ་ཚོའི་ནང་ལོགས་ལ་མང་ཚོགས་ནང་ལོགས་ལ་དྲི་བ་འདྲ་བོ་འདི་འདྲ་སླེབས་བྱས་ཨ་ནི་དེ་འདྲའི་སྐད་ཆ་དྲིས་པ་ཡིན་དེ་ཚོ་ལ་ད་ལྟ་ནས་ཞུ་བཞག་གི་ཡོད། ལན་རྒྱབ་ཀྱི་མེད་ད། ལན་རྒྱབ་ཀྱི་མེད་དོ་ཞེས་ཏེ་འདི་ཞུ་བཞག་ཡིན། གསལ་པོ་བྱས་ནས། དེ་འདྲ་རེད། དེ་ཡིན་དུས་ད་ང་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་གསུང་མཁན་དང་ང་ལ་ཡང་ཤ་ཚ་བྱེད་བསྡད་མཁན་ཁོང་ཚོ་ལ་ཡིན་པ་ཡིན་ནའི། ད་རིང་གི་བརྒྱུད་ལམ་འདིའི་ཐོག་ནས་ངས་འབོད་སྐུལ་ད་རང་ཞུ་གི་ཡོད། ང་ཚོའི་འོས་བསྡུ་ལས་རིམ་འདི་མིག་དཔེ་ལྟ་འོས་པ་བཟོ་རོགས་བྱེད། གཞན་པ་ལ་རྒྱབ་སྐྱོར་གནང་མཁན་ཚོ་ཡིན་པ་ཡིན་ནའི་ སོ་སོ་སོའི་གི་རྒྱབ་སྐྱོར་བྱེད་སའི་གི་འོས་མི་དེ་གི་ཡོན་ཏན་ག་རེ་ཡོད་པ། འཇོན་ཐང་ག་རེ་ཡོད་པ་ཡིན་ནའི། མི་གཤིས་ཀྱི་ཐོག་ནས་ཅིག་གི་ལེགས་ཆ་ག་རེ་ཡོད་པ་ཡིན་ནའི། འདི་གའི་འགྲེལ་བཤད་རྒྱབ་ན་འགྲིག་གི་རེད། གཞན་པ་ལ་ཡང་སྐྱོན་བརྗོད་བྱས་དུས་ཙང་ང་ཚོ་སྤྱི་ཚོགས་ཀྱི་རྙོག་དྲ་རང་བཞིན་བྱས་ནས་ཡོང་བསྡད་ཟེར་བ། འོ་འདུག་ཟེར། མཐའ་མའི་མཐའ་མ་དེ་མི་གཅིག་བདམས་ཡོང་གི་རེད། མི་གཅིག་བདམས་ཡོང་དུས་ཙམ་པ་ང་ཚོ་ནུས་པ་ཚང་མ་མཉམ་དུ་སྤུངས་དགོས་ཀྱི་ཡོད་རེད་མ་གཏོགས། ཅིག་གིས་འོས་བསྡུ་གི་ན་ཚ་དེ་འཁྱེར་བྱས་ཨ་ནི་གཞུག་མ་ང་ཚོ་གཅིག་སྒྲིལ་གཅིག་མ་ཞིག་བཤད་བསྡད་པ་ཡིན་ན། ཨ་ནི་དུས་ནམ་ཡང་ང་ཚོ་ཅིག་ནུས་པ་མཉམ་སྤུངས་བྱེད་ཡ་དང་གཅིག་སྒྲིལ་ཟེར་ཡ་དེ་ཁ་ནས་སྐད་ཆ་བཤད་བསྡད་དུས་ཁ་སྟོང་པའི་སྐད་ཆ་རེད་མ་གཏོགས་ཅིག་དོན་དག་གང་ཕན་ཐོགས་བྱེད་ཡོད་མ་རེད། དེ་ཙང་ཅིག་ཚང་མ་ལོག་གི་འདི་ཐུགས་འཇགས་རོགས་གནང་། སེམས་བཞག་སེམས་བཞག་པ་ཙམ་དུ་མ་ཟད་པའི་གི་ལག་ལེན་བསྟར་དགོས་གལ་ཆེན་པོ་འདུག་ཟེར་ནས། འདི་ཅི། ད་དེ་ནས་ཁ་ཤས་བསམ་པ་ལ་ཡ་ད་ང་དེ་གཞིས་ཆགས་བསྡད་བྱས་ང་དེ་ནང་གི་ལས་ཀ་རུ་སྒྲུབ་བྱས་ད་ཕལ་ཆེར་མཚམས་བསྡད་པའི་བཟོ་འདྲ་ཞིག་རེད། ཕྱིའི་འཛམ་བུ་གླིང་འབྲེལ་བ་ཞེ་དྲག་མེད་བྱས་འདུག་ཟེར་བསྡད་བསྡད་ཡོད་རེད། དེ་ཡིན་ནའི་ཁ་ཤས་ཀྱིས་ད་སྤེན་པ་ཚེ་རིང་འདི་བ་ཆབ་སྲིད་ལ་ཞེ་པོ་འཁྲབ་བསྡད་ཀྱི་མེད་འགྲོ་བསམ་བསམ་འདྲ་ཅིག་དྲན་གྱི་ཡོད་སྲིད་ཀྱི་རེད། ག་རེ་ཟེར་ན་མི་ཟེར་མཁན་འདི་རྣམ་རྟོག་དང་དོགས་པ་ཟེར་རྫོགས་ཡ་ཡོད་མ་རེད། ཡིན་ནའི་ངས་ད་རིང་ཆབ་སྲིད་རྩ་བ་ཉིད་ནས་འཁྲབ་མེད། ཁྱེད་རང་ཚོ་ཅིག་སྤེན་པ་ཚེ་རིང་གིས་མི་འདི་འདྲ་ཅིག་ལ་ཡ་ཁ་པར་སླེབས་ཅིག་སྐད་ཆ་འདི་འདྲ་བཤད་ཤག་མང་ཚོགས་ཀྱི་མི་མང་འདི་འདྲ་ཅིག་ལ་སྐད་ཆ་བཤད་ཤག་ཟེར་བཤད་ཡོད་པ་ཡིན་ན། དཔང་རྟགས་དང་བཅས་བཤད་ཡོད་པ་ཡིན་ན། འདི་ངས་བཤད་མེད་པའི་ཁུངས་དང་དཔང་རྟགས་ཚང་མ་ངས་སྟོན་ཆོག་པ་ཞིག་ནས་ངས་འདི་ཞུ་གི་ཡོད། བྱས་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གནད་ཡོད་མི་སྣ་ཡིན་པ་ཡིན་ནའི་སུ་གཅིག་ལ་འབྲེལ་བ་བྱས་མེད། མི་མང་དཀྱུས་མ་ནས་ཡིན་པ་ཡིན་ནའི་སུ་གཅིག་ལ་འབྲེལ་བ་བྱས་མེད། ད་ལྟ་བར་དུ་གནང་བསྡད་མཁན་ཚང་མ་ལོ་ཁོ་རང་ཚོས་ང་ལ་ཡ་རེ་བ་ཅིག་བཅོལ་བྱས་གནང་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ངས་ཁྱེད་རང་ཚོ་ལ་ཡ་རྒྱབ་སྐྱོར་བྱེད་རོགས་གྱིས། གཅིག་གིས་གཅིག་བྱེད་རོགས་གྱིས། ང་ལ་འོས་བླུག་རོགས་གྱིས་ལབ། ངས་སྤུན་ཀྱག་ཡ་ཅེ་དེ་ལབ་ཀྱི་ཡོད། སྤུན་ཀྱག་ཚོ་ལ་ཡ་ལབ་མེད། ངོ་ཤེས་པ་ཚོ་ལ་ཡ་ལབ་མེད། གྲོང་པ་ཚོ་ལ་ཡ་ལབ་མེད། དེ་ཡིན་ཙང་མ་ལ་ཡ་འདི་ང་རའི་ནམ་རྒྱུན་གྱི་ད་ད་རིང་གི་འོས་བསྡུ་ལས་རིམ་བསམ་བློ་བཏང་སྟངས་ཐོག་ནས་ད་རིང་འོས་བསྡུ་ལས་རིམ་འདི་ང་ཚོ་ཆབ་སྲིད་ཀྱི་རྣམ་པ་མ་ཡིན་པ། མི་མང་གི་འདོད་པ་གང་ཡོད་པ་གཞིར་བཟུང་བྱས་ནས་ཅིག་མི་ཅིག་བདམས་སླེབས་ཐུབ་པ་ཡིན་ན་ཡག་པོ་བྱུང་གི་རེད་བསམ་གྱི། སུ་གཅིག་ལ་སྐུལ་མ་བཏང་ནས་སུ་གཅིག་ལ་ཡ་ཨ་ནི་ཅིག་དཀའ་ངལ་བཟོས་མེད། ཡང་ཁ་ཤས་ལ་དཀའ་ངལ་ཡོང་སྲིད་ཀྱི་རེད་པ། ད་རིང་འོས་བསྡུ་ལས་རིམ་ནང་ལངས་བསྡད་མང་ཆེ་ཅིག་ང་མཉམ་དུ་ལས་ཀ་བྱས་མྱོང་མཁན། ང་ཚོ་མཉམ་དུ་ལས་ཀ་བྱས་མྱོང་མཁན་ཤ་སྟག་འདྲ་པོ་ཞིག་རེད། ང་ཚང་མ་ངོ་ཤེས་པ་རེད། ཁ་ཤས་འཆམ་པོ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཡ་ང་ཁྱེད་རང་རྒྱབ་སྐྱོར་མེད། ཁོ་རྒྱབ་སྐྱོར་ཡོད་ཟེར་ཡ་དང་། ང་ཁྱེད་རང་རྒྱབ་སྐྱོར་ཡོད་ཅི་ཅི་ཅི་རྒྱབ་སྐྱོར་མེད་ཟེར་འདི་བཤད་བསྡད་པ་ཡིན་ན་ཡང་དེ་མངོན་གསལ་དོད་པོ་ཆགས་པ་ཡིན་ན་ང་ཚོ་ད་ནི་ས་དཀྱིལ་འཁོར་ཆུང་ཆུང་ནང་ལ་འཚོ་བསྡད་དགོས་ཀྱི་ཡོད་དུས་ཡང་མ་འོངས་པ་དཀའ་ངལ་འཕྲད་ཡོང་བསམ་བྱས་བསམ་བློ་འཁོར་མ་སྲིད་པ་མ་རེད། དེ་ཡིན་ཙང་ལ་འདི་ལས་གཞི་བཞག་བྱས་ངས་སུ་གཅིག་འབྲེལ་བ་བྱས་མེད་ཟེར་བྱས་འདི་གཅིག་ཞུ་གི་ཡོད། ད་དེ་ནས་གལ་ཆེ་གཅིག་ངས་ཞུ་ཡ་དེ་ད་རིང་གི་འོས་བསྡུ་ལས་རིམ་འདི་ལ་ང་རང་རང་གི་དང་དུ་བླངས་ནས། ད་རིང་དེ་ང་གཞོན་སྐྱེས་རོགས་པ་བྱེད་མཁན་ཁག་ཅིག་ཡོད་རེད། ཁོང་ཚོས་ང་རོགས་པ་བྱས་བྱས་ད་ངས་ཁྱེད་རང་ཚོ་ལ་ཡང་མང་ཚོགས་ལ་ཐད་ཀར་ང་ད་རིང་འོས་མི་དེར་ལངས་ཀྱི་ཡིན། ལངས་དགོས་ཡ་གི་རྒྱུ་མཚན་དེ་རེད་དེ་རེད་ཡིན། ངས་ཉམས་མྱོང་དེ་རེད་དེ་རེད་ཅིག་བསགས་བཞག་ཡོད། ངའི་ཆབ་སྲིད་དང་འཛིན་སྐྱོང་གི་རིགས་ལམ་དེ་རེད་དེ་རེད་ཅིག་ཡིན། ལག་བསྟར་ཏོག་ཏོག་བྱེད་ཀྱི་ཡིན། ད་རིང་གི་འོས་བསྡུ་གི་འདི་ག་ལ་ཡང་ཅིག་ང་རང་གི་བསམ་བློ་འཁྱེར་སོ་དེ་རེད་དེ་རེད་ཡིན་ཟེར་ནས་ངས་གསལ་བཤད་བྱས་ཏེ། ང་རང་རང་གི་དང་དུ་བླངས་ནས་ངས་བྱེད་ཀྱི་ཡོད། ཡིན་ནའི་ངས་དམ་བཅའ་གཅིག་ག་རེ་ཡིན་ཟེར་ན། ད་ད་རིང་འདི་ལ་མང་ཚོགས་ཀྱིས་འགན་འཁུར་བ་ཡིན་ན། ད་ལྟ་བར་དུ་ངས་དུས་ཡུན་རིང་པོ་གཅིག་ལ་ཡ་བསམ་བློ་མང་པོ་ཞིག་བཏང་འཆར་གཞི་མང་པོ་ཞིག་བང་བསྒྲིགས་བཞག་ཡོད་དེ། རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་བྱས་ནས་ལག་བསྟར་བྱེད་ཐུབ་ཡས་ཀྱི་གོ་སྐབས་ཅིག་ཏན་ཏན་ཡོང་གི་རེད། འདི་ནུས་པ་ཐོན་པ་ཞིག་ཡོང་དང་མི་ཡོང་ཟེར་ཡ་དང་ཕན་ཐོགས་དང་མི་ཐོགས་ཟེར་ཡ་དེ་མང་ཚོགས་ཀྱིས་དཔྱད་པ་བྱེད་ཡ་བྱེད། གལ་སྲིད་ད་རིང་ང་ལ་ཡང་ལས་དབང་མེད་པའི་དབང་གིས་མང་ཚོགས་ཀྱི་འགན་དེ་མ་འཁུར་བ་ཡིན་ན། ད་མ་འོངས་པ་ང་རང་རང་གི་དང་དུ་བླངས་བྱས་ང་ཁྱེད་ཚོ་ལ་ཡ་གསལ་བསྒྲགས་བྱས་བྱས་ང་ལངས་ཀྱི་ཡིན་ད་ཟེར་རྩ་བ་ཉིད་ནས་བྱེད་ཀྱི་མེད་ད། ང་རང་རང་གི་དང་དུ་བླངས་ནས་ངས་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་འདི་ངས་གསལ་པོ་ཞིག་ཏུ་བཟོས་བཞག་ན་བསམ་འདུག་འདི་ཡང་ཕང་ཕང་གནད་འགག་ཞིག་ཡོད་རེད། འདི་རྣམ་པ་ཚོས་མཁྱེན་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་བྱས་ཙང་ཡང་ད་ལན་འདི་བརྒྱུད་ནས་འདུག་སེ་རེད། ད་དེ་ནས་འདས་པའི་2016གི་ཉམས་མྱོང་ལ་བལྟས་ཡོང་དུས་ཙམ་པ། སྐབས་རེ་གསར་འགྱུར་བརྒྱུད་ལམ་ཁག་གིས་འོས་བསྡུའི་འོས་མི་གཉིས་གསུམ་མཉམ་དུ་བླངས་བྱས་འདི་ལ་ཡང་དྲི་བ་གནང་ཡ་དང་འདི་ལས་ཀྱི་དུས་ཚོད་ཅིག་བཟོ་གི་ཡོད་རེད། ད་དེའི་རིགས་དེ་ངའི་སྒེར་གྱི་ཕྱི་ཟླ་དང་པོའི་ནང་ང་ཡོ་ཝ་ཤིང་ཊོན་དེ་བ་ཕྱིན་པའི་སྐབས་དེ་བ་ལས་ངས་ངོ་ཤེས་པ་ཚོ་ལ་ལབ་ཡིན། མ་འོངས་པ་གསར་འགོད་བརྒྱུད་ལམ་གྱི་མི་གཉིས་གསུམ་མཇལ་ཁ་བླངས་བྱས་ཨ་ནི་གནད་དོན་གལ་ཆེན་པོ་བོད་རྒྱ་འབྲེལ་མོལ་ཡིན་ནའི་རེད། ད་མང་གཙོའི་སྐོར་ཡིན་ནའི་རེད། གཅིག་སྒྲིལ་སྐོར་ཡིན་ནའི་འདི་ལ་ཡ་དྲི་བ་དང་ལན་སྐར་མ་གཉིས་གཉིས་རྒྱབ་ཡ་བྱས། འདི་ལ་ཡ་དགག་ལན་སྐར་མ་གཅིག་བྱས། འདི་ལ་ལན་སྐར་མ་ཕྱེད་ཀ་རྒྱབ་ཡ་འདི་རྩ་བ་ཉིད་ནས་ཕན་ཐོགས་ཀྱི་མི་འདུག་ད་ཟེར། འདི་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དགག་པ་རྒྱག་དགོས་ཡ། ལན་རྒྱག་དགོས་ཡ། དེ་འདྲའི་མང་པོ་ཞིག་ཡོང་གི་འདུག་དེ་འདྲའི་བྱེད་ཡོང་དུས་ཙམ་པ་ལ་ཨ་ནི་འོས་མིའི་བར་ལ་འགལ་ཟླ་བཟོ་ཡ། འོས་མི་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་གྱི་བར་ལ་འགལ་ཟླ་བཟོ་ཡ་གི་རྒྱུ་དེ་ཆགས་ཡོང་གི་འདུག་འདི་གནད་དོན་གཅིག་ཆ་ཚང་བ་ཅིག་མི་མང་མགོ་ཚོས་པ་བྱེད་ཡ་གི་དུས་ཚོད་བཏང་མི་འདུག་ལ། དེ་ཡིན་པའི་སོང་ཙང་དེ་འདྲའི་གི་ལས་རིམ་ནང་ལ་ང་རྩ་བ་ཉིད་ནས་འཛུལ་ཞུགས་བྱེད་ཀྱི་མེད་ད། མ་འོངས་པ་ལ་ཡང་འདི་འདྲའི་གི་གོ་སྐབས་ཤིག་དང་ལ་ཡང་ང་སྐད་བཏང་སྟེ་སྤེན་པ་ཚེ་རིང་ཡོང་གི་མི་འདུག་ཁོ་དམངས་གཙོའི་གི་ལས་རིམ་ནང་ཆ་ཤས་བླང་གི་མི་འདུག་ཟེར་ལབ་པ་ཡིན་ན། ད་ལྟ་ནས་ངས་ལངས་ཕྱོགས་བརྟན་པོ་བཟོས་ཚར་ཡིན་ད། འདི་ང་ལ་སྐྱོན་བཙུགས་མ་ཡོང་རོགས་བྱེད་ཟེར་ངས་ཞུ་གི་ཡོད། ཡིན་པ་ཡིན་ནའི་གསར་འགོད་བརྒྱུད་ལམ་ཁག་སོ་སོ་སོས་ཀྱི་འོས་མི་བྱེ་བྲག་པ་རེ་རེ་རེ་ལ་ཡང་སྐད་ཆ་དྲི་ཡ་ཡིན་ནའི་རེད། དེ་ཚོ་དང་དུ་བླང་གི་ཡིན། རེད་བ། དེ་ནང་བཞིན་གྱི་སྐབས་རེ་ང་ཚོ་གསར་འགོད་བརྒྱུད་ལམ་བཟོས་ཀྱི་དེ་ཨ་མི་རི་ཀའི་གི་འོས་བསྡུ་དང་དེ་ཚོ་ལ་ཡ་ཅིག་ནུབ་ཕྱོགས་ཀྱི་འོས་བསྡུ་དང་དེ་ཚོ་ལ་དཔེ་ལྟ་ཡ་དགའ་པོ་ཞེ་པོ་ཅིག་ཡོད། འདི་བལྟས་བྱས་ང་འདི་བཟོས་ཡོང་བ་རེད་བ། འདུག་སེ་རེད། དེ་ཚོ་ལ་ཡ་དངོས་གནས་ངས་དཔེ་ལྟ་དགོས་ཀྱི་ཡོད་ན་ཨ་མི་རི་ཀ་དུ་བ་ལ་town hall system ཟེར་ཡ་དེ་ཡོད་རེད། མང་ཚོགས་འདུ་འཛོམས་བྱས་བྱས་མི་100 150་ད་ལྟ་ཀོ་རོ་ན་ཚུད་ཚུད་ལ་ཡ་ཏོག་ཙམ་ཁག་པོ་རེད་མ་གཏོགས་ཅིག་ད་འདི་ཝར་ཅུ་ཨལ་བྱས་ནས་འགྲིག་གི་རེད་བ། དྲ་ལམ་བརྒྱུད་ནས་བྱས་ནས་འགྲིག་གི་རེད། ཨ་ནི་འདིའི་གི་སྟངས་འཛིན་བྱེད་ཡ་འདི་རླུང་འཕྲིན་ལས་ཁུངས་ཅིག་བྱས། དྲི་བ་འདི་མི་མང་ནས་བཏང་གི་ཡིན་ནའི་རེད། རླུང་འཕྲིན་ལས་ཁུངས་གང་རང་མི་མང་དྲི་བ་བཏང་གི་ཡིན་པ་ཡིན་ནའི་དེ་འདྲའི་སྤེལ་བ་ཡིན་ན་གནད་དོན་གསལ་པོ་བཟོ་ཡ། མང་ཚོགས་ནང་ལོགས་ལ་དོགས་པ་ཡོད་པ་དེ་མེད་པ་བཟོ་ཡ་ལ་ཡང་ཕན་ཐོགས་ཀྱི་རེད། དེ་གའི་དེ་ན་མཉམ་ཞུགས་བྱེད་ཀྱི་ཡིན་ཟེར་ནས་དེ་ཅིག་ཞུ་ཡ་དང་། ད་ཡང་དུ་བ་སྐད་འཕྲིན་ཚོགས་པ་དེ་ནས་མང་པོ་ཞིག་བཙུགས་ཡོང་བྱས། གཅིག་གཅིག་ཚོགས་པ་ཟེར། གཉིས་གཉིས་ཚོགས་པ་ཟེར། འདི་སྐད་དང་ད་འདིའི་ནང་ལོགས་ལ་ཡོང་བྱས་ཁྱེད་རང་སྐད་བཤད་རོགས་བྱེད་ཟེར་དང་། ཨ་ནི་དྲི་བ་ལ་ལན་འདེབས་བྱེད་རོགས་ཟེར། ད་འདི་དགོངས་དག་ང་བཅར་ཐུབ་ས་མ་རེད། ག་ས་འདི་སུ་སུ་སུ་ཡིན་མིན་ཡང་གཅིག་ལ་ཡང་འགྲོ་ཐུབ། གཅིག་ལ་འགྲོ་མ་ཐུབ་ན་ཡང་བསམ་ཚུལ་གཅིག་ཡོང་བསྡད་བྱས། ད་འདི་རྩ་བ་ཉིད་ནས་དགོས་ཡ་མི་འདུག་ངས་སྐད་ཆ་བཤད་དགོས་ཡ་འདི་ག་དེ་བརྗོད་གཞི་རེ་རེ་རེ་ཐོག་ལ་ཡང་ངས་ཐད་ཀར་སྐད་བཤད་ཀྱི་རེད། ད་ནང་བཞིན་གྱི་རླུང་འཕྲིན་ལས་ཁུངས་ཚོའི་བརྒྱུད་ནས་མི་མང་དྲི་བ་ཡོད་པ་ཡིན་ན། དེ་ཚོ་ལ་ངས་འབྲེལ་བ་བྱེད་ཀྱི་རེད། དེ་ལས་ལྷག་ཅིག་གིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་འདྲ་མི་འདྲ་མང་པོ་བྱེད་བསྡད་པ་ཡིན་ན་དེ་རྙོག་ཟིང་ཆེ་རུ་འགྲོ་ཡ་ཅིག་མ་གཏོགས་ཅིག་དོན་དག་གང་ལ་ཡང་ཕན་ཐོགས་ཅིག་ཡོང་ཡ་ཞིག་མཐོང་མི་འདུག་དེ་ད་ལྟ་ནས་ངས་གསལ་པོ་བཟོས་བཞག་པ་ཡིན་ན། ཨོ་ད་ང་ཚོ་གཅིག་གཅིག་སྐད་བཏང་ན་གཉིས་གཉིས་སྐད་བཏང་ན་ད་སྤེན་པ་ཚེ་རིང་གིས་སྐད་བཏང་ན་ཁོ་གསལ་བསྒྲགས་བྱས་ཚར་སོང་བ། ད་སྐད་བཏང་ན་ཟེར་ན་དགོངས་དག་ང་བཅར་གྱི་མེད་མདོག་ཞིག་ད་ལྟ་ནས་ཞུས་བཞག་ཡོད། ད་འགའ་ཤས་ཀྱི་བསམ་བློ་ནང་ལོགས་ལ་ཡ་ད་རིང་ད་འོས་མི་མང་པོ་ཞེ་པོ་ཅིག་ཡོད་རེད། ད་འོས་ཐོར་འགྲོ་གི་རེད། གཅིག་གིས་བྱེད་ཀྱི་རེད། གཉིས་གཉིས་བྱེད་ཀྱི་རེད་ཟེར་དེ་ཚོ་ཐུགས་དོགས་རྩ་བ་ཉིད་ནས་གནང་དགོས་ཡ་ཡོད་མ་རེད། ངའི་བསམ་བློ་བཏང་སྟངས་བྱས་པ་ཡིན་ན་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་འདིའི་ནང་ལོགས་ལ་ཡ་ད་མི་10030000་ལྷག་ཅིག་རེད། དེའི་ནང་ལོགས་ལ་ཡ་ང་སྲིད་སྐྱོང་བྱེད་ཀྱི་ཡིན། ང་སྲིད་སྐྱོང་བྱེད་ཐུབ་ཀྱི་ཡོད། ངས་འཇོན་གྱི་ཡོད་ཟེར་མཁན་ག་ཚོད་མང་ང་ཡོད་པ་ཡིན་དེ་ཙམ་ཅིག་ཡག་ག་རེད་བསམ་གྱི་འདུག་རྒྱ་ནག་ལས་ང་ཚོ་གོ་བརྡ་ཞིག་འགྲོ་གི་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་འགོ་ཁྲིད་མི་ཉུང་བ་ཡིན་འདུག་བསམ་བསམ་གྱི་བསམ་བློ་དེ་ཏན་ཏན་ཅིག་ཡོང་གི་རེད། དེ་ཡིན་པའི་སོང་ཙང་འདི་ལ་ཡང་ཐུགས་དོགས་རྩ་བ་ཉིད་ནས་གནང་དགོས་ཡོད་མ་རེད། ང་ཚོའི་གི་མང་གཙོའི་འགྲོ་ལུགས་འདི་ཆབ་སྲིད་ཀྱི་ཚོགས་པ་མེད་པའི་གི་མང་གཙོའི་འགྲོ་ལུགས་ཤིག་རེད། ཨ་མི་རི་ཀ་སུ་འདྲ་བོ་བྱས་ན་ཆབ་སྲིད་ཚོགས་པ་གཙོ་བོ་གཉིས་རེད། རྒྱ་གར་སུ་འདྲ་བོ་བྱས་ན་multi party system ནང་ནས་ཆབ་སྲིད་ཚོགས་པ་མང་པོ་ཡོད་པའི་སྤྱི་ཚོགས་ཤིག་རེད། ད་ཆབ་སྲིད་ཚོགས་པ་ཡོད་དུས་ཆབ་སྲིད་ཚོགས་པ་སོ་སོ་སོའི་འགན་འཁྱེར་བྱས་ཡོང་གི་ཡོད་རེད། ཨ་མི་རི་ཀའི་ནང་ལོགས་ཆབ་སྲིད་ཚོགས་པ་གཉིས་ནང་ལོགས་ནས་དང་པོ་སོ་སོའི་primary ནང་དེའི་ནང་ལོགས་ལ་ཡ་འོས་གཞི་བཏོན་བྱས་འདིའི་བར་ལ་འགྲན་རྩོད་བྱས་འདིའི་ནང་ལོགས་ལ་རྩེ་ཕན་གཅིག་དང་ཨ་ནི་Republican ནས་གཅིག་Democrat ནས་གཅིག་ཟེར་ད་མང་གཙོ་ཚོགས་པ་དང་ཚོགས་གཞན་པ་དེ་གཉིས་ཐོག་ནས་ཨ་ནི་འགྲན་བསྡུར་བྱས་བྱས་མི་གཅིག་ཐོབ་ཡོང་གི་ཡོད་རེད། ང་ཚོ་ལ་དེ་ཡོད་མ་རེད། རེད་བ། ང་ཚོ་དེ་འདྲ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་མི་མང་གི་འདོད་པ་ཡོད་པ་ག་རེ་ཡིན་པ་ཡིན་ནའི་སྔོན་འགྲོའི་སྐབས་དེ་ལ་རང་བཞིན་གྱིས་སྟོན་ཡོང་བ་རེད། སྔོན་འགྲོའི་སྐབས་ལ་མི་མང་གིས་ག་རེ་ཐག་གཅོད་པ་འདི་ལ་གཞི་བཞག་ནས་འོས་བསྡུ་ལས་ཁུངས་ཀྱིས་ཐག་གཅོད་ཞིག་བཏང་ཡོང་གི་རེད། འོས་བསྡུ་ལས་ཁུངས་ཀྱི་ཐག་གཅོད་དང་འོས་མི་སོ་སོ་སོའི་གི་ང་ལ་སྔོན་འགྲོ་ལ་ག་ཚོད་རག་འདུག་དངོས་གཞི་ལ་ང་ལ་ག་ཚོད་རེ་བ་འདུག་མི་འདུག་དེ་ཚོ་ལ་བལྟས་བྱས་སུ་བསྡད་དགོས་དང་མི་འདུག་དེ་ཚོ་ཐག་གཅོད་ཡོང་གི་རེད། དེ་ལ་ཡང་སྐྱོན་ཆ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། རྣམ་པ་ཚོ་ཐུགས་ཁྲལ་རྩ་བ་ཉིད་ནས་གནང་དགོས་ཡ་ཡོད་མ་རེད། ཡིན་ནའི་མཐའ་མའི་སྡོམ་དེ་ལ་མི་གཅིག་གདམ་གི་རེད། མི་གཅིག་དེ་བདམས་ཚར་བའི་རྗེས་ལ་ཡ་ད་ང་ཚོ་ནུས་པ་མཉམ་དུ་སྤུངས་དགོས། ད་སོ་སོ་སྒེར་གྱི་འདོད་པ་ཡོད་མེད་ཟེར་ཡ་དེ་གི་ན་ཚ་སེམས་ཡ་ལ་འཁོན་འཛིན་བྱེད་ཡ་དེ་རྩ་བ་ཉིད་ནས་མ་རེད། འོ་འདི་གལ་ཆེན་པོ་རེད། དེ་ཡིན་པའི་སོང་ཙང་འོས་མི་ག་ཚོད་མང་ང་ཡོད་པ་ཡིན་ན་ད་ཡང་འགའ་ཤས་ཅིག་རྩེད་མོ་རྩེ་ཡ་བཟོ་འདྲ་ཡོང་གི་འདུག་བ། སྲིད་སྐྱོང་འོས་མི་ཟེར་ཙམ་པ་སུ་ཡིན་ནའི་ལངས་ཆོག་གི་ཡོད་བཟོ་འདྲ་ཅིག་གང་བྱུང་མི་བྱུང་དེ་འདྲ་སྤྱི་ཚོགས་ནང་ཞབས་ཞུ་ཙམ་ནས་ཞུས་མ་ཡོང་བྱས་ཅིག་གང་བྱུང་མི་བྱུང་ཡང་འདི་ཡང་རྩེད་མོ་རྩེ་ཡ་བཟོ་འདྲ་བྱས་པ་ཡིན་ཆོག་ས་གང་ཡོད་མ་རེད། རེད་བ། དེ་ང་ཚོའི་མིའི་གད་མོ་ཤོར་ས་བཟོ་འདྲ་ཆགས་ཀྱི་རེད་མ་གཏོགས་ཅིག་གི་ཕན་ཐོགས་ཡོང་མ་རེད། ད་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་བོད་སྤྱི་པའི་ཞབས་ཞུ་ཉམས་མྱོང་ག་ལ་གང་འཚམ་ཅིག་བསགས་ཀྱི་བྱེད་ཀྱི་ཡིན་ཟེར་མཁན་ཚོ་ག་ཚོད་མང་ང་ཡོད་ན་འདི་མང་གཙོའི་གི་རྒྱན་རེད་ཟེར་གྱི་ཡོད། མང་གཙོའི་མཛེས་རྒྱན་ཆགས་བསྡད་ཡོད་རེད། ད་མི་གཅིག་རིང་ལུགས་བཟོ་འདྲ་དེ་འདྲ་དང་བཀས་བཀོད་རྒྱུད་འཛིན་བཟོ་འདྲ་དེ་འདྲ་ཡིན་པ་ཡིན་ན་ཨ་ནི་དེ་འདྲ་ཡོང་ཡ་ཡོད་མ་རེད་པ། འདི་སུ་འདོད་པ་ཡིན་ན་མི་གཅིག་བསྐོས་བཞག་དེ་རེད་མ་གཏོགས་ཅིག་གི་ཡོང་ཡ་ཡོད་མ་རེད། དེ་ཚོ་ད་གལ་ཆེན་པོ་ཆགས་བསྡད་ཡོད། ད་ད་གིན་ངས་གོང་དུ་ག་ལ་ག་ལ་ཞུས་ཚར་ཡིན། ད་མཐའ་མའི་གི་སྡོམ་འདྲ་བོ་དེ་ལ་ཡ། ཨ་ནི་2016གི་འོས་བསྡུ་སྐབས་ལ་ང་ཚོ་མང་པོ་ཅིག་གི་མང་ཚོགས་ནང་ལོགས་ལ་ཡ་ང་ཚོ་འོས་མི་ཚོའི་ངོས་ནས་དཔེར་ན་ང་སུ་རུ་ཕྱིན་པ་ཡིན་ནའི་ངས་ཆོལ་ཁའི་སྐོར་ལ་གཅིག་གཅིག་བཤད་པ་ཡིན། ཅིག་ག་ཚོད་རེད། རང་བཙན་དབུ་མ་དང་ལྟ་བ་དེ་ཚོ་སྐོར་ལ་ང་ཚོ་མཐུན་ལམ་ཡོང་ཡ་གི་སྐད་ཆ་ངས་བཤད་ཡོད་མ་གཅིག་བཤད་ཡོད་མ་རེད། གཞན་པ་ཚོས་ད་གནང་ཡོད་ཀྱི་རེད། དེ་ཡིན་དུས། ང་ཚོའི་ངོས་ནས་བྱས་ཡོད་མ་རེད། མང་ཚོགས་ནང་ལོགས་ལ་ཡ་གང་ལྟར་གླེང་སློང་མང་ཐག་ཆོད་ཅིག་ཁ་ཤས་ཀྱིས་རྦད་དེ་ང་ཚོའི་མི་སྤྱོད་ལས་འདས་པའི་གི་རྦད་སྡིགས་ར་བསྐུལ་ཡ་བཟོ་འདྲ་བོ་རེད། ཁ་ཤས་ཀྱིས་ཉེས་རྡུང་བཏང་ཡ་བཟོ་འདྲ་བོ་རེད། དེ་འདྲའི་གནས་ཚུལ་དེ་བྱུང་ཡོད་རེད། དེ་ཚོ་ཚང་མ་གནས་ཚུལ་ཧང་སང་ཡ་ཐབས་སྐྱོ་བོ་རེད། ང་ཚོ་བོད་པའི་ནང་ཁུལ་གནས་ཚུལ་ཧ་གོ་ནས་ང་ཚོ་སེམས་སྐྱོ་དགོས་ཡ་གཅིག་པོ་མ་རེད། ཕྱིའི་འཛམ་བུ་གླིང་གི་བོད་པའི་གི་དམངས་གཙོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་བོད་པའི་ནང་གནད་དོན་དོ་སྣང་བྱས་བསྡད་མཁན་ཚོ་གིས་བལྟས་བསྡད་ཡོད་རེད། དེ་ཚོ་ཚང་མ་དེ་ང་ཚོ་ཞབས་འདྲེན་འགྲོ་གི་རེད། དེ་ཡིན་ཙང་དེའི་རིགས་དེ་རྩ་བ་ཉིད་ནས་མ་གནང་རོགས་གནང་། ང་ཚོ་འོས་མི་ཚོ་ཡིན་པ་ཡིན་ནའི་འགན་ཏན་ཏན་འཁྱེར་གྱི་རེད། ད་ནང་བཞིན་བྱས་ནས་མང་ཚོགས་ངོས་ནས་ཡིན་པ་ཡིན་ནའི་འགན་འཁྱེར་རོགས་གྱིས། སོ་སོ་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ན་སོ་སོའི་འདོད་པ་རེད་བ། ངས་ད་རིང་སྐད་ཆ་བཤད་པའི་བརྒྱུད་རིམ་འདིའི་ཐོག་ནས་ཁྱེད་རང་ཚོ་གིས་ཡིན་གཅིག་མིན་གཅིག་ང་ལ་ཡང་འོས་བླུག་དགོས་ད་ཟེར་ངས་དུས་ནམ་ཡང་ལབ་གི་མ་རེད། དེ་ཁྱེད་རང་ཚོ་གིས་ང་འོས་ཀྱི་འདུག་དང་མི་འདུག་ཁྱེད་རང་ཚོ་བསམ་བློ་བཏང་བྱས་བྱེད་དགོས་ཡ་ཞིག་རེད་མ་གཏོགས་ཅིག་གིས་ངས་ཀྱིས་ལབ་པའི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་ཚོ་བྱས་བཞག་པ་ཡིན་ན་སོ་སོ་སོས་བསམ་བློ་མ་བཏང་བ་བྱས་བྱས་ཨོ་སྤེན་པ་ཚེ་རིང་སྐད་ཆ་སྙན་པོ་བཤད་ཀྱི་འདུག་བསམ་བྱས་འདུག་བྱས་བཞག་པ་ཡིན་ན་འདི་ལྟ་ལ་བསྡད་ཡ་ཡོད་མ་རེད། དེ་ཡིན་པ་སོང་ཙང་ད་ང་ཚོ་མང་གཙོ་དོན་སྙིང་ལྡན་པ་ཅིག་བཟོ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་འོས་བསྡུ་ལས་རིམ་འདི་ཡང་ཚད་དང་ལྡན་པ་ཞིག་བཟོ་དགོས་ཤིང་། ང་རང་གི་སྒེར་གྱི་ངོས་ནས་ངའི་དམ་བཅའ་དེ་ཁྱེད་རང་ཚོས་ང་ལ་འགན་བསྐུར་བ་ཡིན་ན་ངས་ཕྱོགས་སུ་མ་ལྷུང་བ་དྲང་བདེན་ལྷག་བསམ་རྣམ་དག་ཕྱི་གསལ་ནང་གསལ་ངོ་ལྐོག་རྒྱབ་མདུན་མེད་པའི་ལས་ཀ་བྱེད་ཀྱི་ཡིན་ཟེར་ཡ་དེ་ད་ངའི་དམ་བཅའ་རེད། དེ་བས་བསམ་པ་དེ་རིང་ད་ངས་ཞུ་དགོས་ཡ་དེ་ཁྱེད་ལ་དེ་འདྲ་ཞིག་བཞག་གི་ཡིན་ན། རིང་པོ་ཞེ་པོ་ཆགས་པ་ཡིན་ན་མ་འོངས་པ་ང་ཚོ་རིམ་པས་རིམ་པས་ཡང་སྐད་ཆ་ཡོང་བསྡད་ཀྱི་རེད། དེ་ཡིན་དུས་བསམ་པ་ད་རིང་ངས་དེ་འདྲ་ཅིག་བཞག་ཨ་ནི་ཁྱེད་རང་ཚང་མ་ལོ་དགོངས་པ་ཡག་པོ་ཅིག་བཞེས། ཨ་ནི་ཀོ་རོ་ན་གི་དུས་ཚོད་རེད། མི་མང་འདུ་འཛོམས་བྱེད་ཡ་ད་དེ་དགོས་ཡོད་མ་རེད། དེ་ཡིན་དུས་བསམ་པ་ད་ང་ཚོ་དྲ་རྒྱའི་བརྒྱུད་ལམ་ཁག་ནས་སྐད་ཆ་བཤད་ཡ་དེ་དེའི་གི་སློབ་དཔོན་ཟམ་གདོང་རིན་པོ་ཆེས་སྔོན་མ་ནས་བཀའ་ཞིག་གནང་གི་ཡོད་དེ། དམིགས་ཡུལ་ཆ་ཤས་གཅིག་ང་ཚོའི་མིས་བཟོས་མ་ཐུབ་ནས་ད་རིང་བྷའི་རས་དེ་གིས་བཟོ་ཐུབ་པ་རེད་བྱུང་སོང་བསམ་གྱི་ཡོད། བྱས་ཙང་ད་ང་ཚོ་དངོས་སུ་མར་གཞིས་ཆགས་སོ་སོ་ལ་བཅར་ཡག་དང་དེ་འདྲའི་ད་སྔོན་མ་2016ཡིན་ན་ང་མང་པོ་ཞིག་སྐོར་ར་བརྒྱབ་པ་རེད། ད་ད་ལན་གྱི་དུས་ཚོད་དེ་ལ་ཡ་དེ་འདྲ་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཚང་མ་མི་མང་གིས་ནས་ད་དེང་སང་ད་མོ་བཱིལ་རྒན་གཞོན་སུ་ཡིན་པ་ཡིན་ནའི་དེ་ཁྱེར་བྱས་ད་དཔེ་ཉན་བྱས་འགྲོ་བསྡད་མཁན་འགྲོ་བསྡད་ཡག་དུས་ཚོད་ཞིག་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡ་ངས་དེ་ད་རིང་ངས་སྐད་བཤད་བཞིན་ཡོད་ཀྱི་སྙིང་བསྡུས་དེ་ཡིག་ཐོག་ནས་མར་ཅིག་སྤེལ་གྱི་ཡོད། ཡང་དོ་སྣང་བྱེད་མཁན་དེ་ཡི་གེ་ཀློག་བྱས་དོ་སྣང་བྱེད་མཁན་དེ་མ་འོངས་པ་འོ་ཁྱོད་སྐད་ཆ་དེ་བཤད་རེད་བཤད་མ་རེད་ཟེར་ཡག་གི་ཅིག་གཞི་རྩ་འདྲ་བོ་ཅིག་ཡིག་ཆ་དེ་ཆགས་བསྡད་ཀྱི་ཡོད་ཟིན་པ་དེ་མར་བཀྲམ་གྱི་ཡིན། དེ་སྒང་ལ་ཡང་ཅིག་བོད་ཡིག་ཀློག་ཡ་དང་དོ་སྣང་བྱེད་མཁན་ཚོ་ཡིན་པ་ཡིན་ན་དེ་ནང་གཟིགས་རོགས་གྱིས། ཡང་གཞོན་སྐྱེས་ཁག་ཅིག་ནང་ལོགས་ལ་ཡང་བོད་སྐད་མི་ཤེས་པ་དེ་འདྲ་ཡོད་པ་ཡིན་ན་ངས་རིམ་པས་རིམ་པས་ཡང་ཁྱེད་རང་ཚོ་དགོས་མཁོ་དང་འཚམས་པའི་གི་ཨ་ནི་བརྗོད་གཞི་ག་འདྲ་ཞིག་སྒང་ལ་བཤད་དགོས་ཀྱི་འདུག་ན་ཡང་ཨིན་ཇི་སྐད་ནང་ལ་བཤད་དགོས་ཀྱི་ཡོད་པ་ཡིན་ནའི་རིམ་པས་རིམ་པས་ངས་བཤད་ཀྱི་ཡིན། ང་ཚོ་ཕར་ཚུར་གཅིག་གཅིག་གོ་བརྡ་འཕྲོད་དགོས་ཡ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲའི་ཅིག་ད་རེ་བ་དེ་འོས་བསྡུ་གི་ལས་རིམ་དེ་ཚགས་ཚུད་པོ་ཡོང་ཡ་དང་ང་ཚོའི་གི་མང་གཙོའི་གི་འཕེལ་རིམ་ལ་ཡང་ཕན་པ་ཅིག་ཡོང་ཡ་དང་ང་རང་གི་ངོས་ནས་ཁྱེད་རང་ཚོར་འགན་འཁུར་བ་ཡིན་ན་ངས་འདི་འདྲ་བྱེད་ཀྱི་ཡིན་ཟེར་ཡ་གི་བསམ་བློ་དེ་ད་སྔོན་དུ་བཏོན་པའི་གི་ཐོག་ནས་ད་མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ་ལ། ད་ང་ཚོ་ངས་ནམ་རྒྱུན་རྩེད་མོ་དང་མཉམ་དུ་ལབ་དུས་ང་ཚོས་སྨོན་ལམ་བརྒྱབ་པའི་གཅིག་པུ་ཕན་དེ་སྐུ་མདུན་གྱིས་བཀའ་སློབ་གནང་བཞུགས་ཡོད་རེད་པ། དེ་ང་ཚོ་སྨོན་ལམ་བརྒྱབ་པའི་གཅིག་པུ་ཕན་ལ་ང་ཚོ་མི་རང་གིས་འབད་བརྩོན་བྱེད་དགོས་ཀྱི་ཡོད་བསམ་པ་ད་ང་ཚོ་མཉམ་རུབ་ཀྱི་ཐོག་ནས་འབད་བརྩོན་བྱེད་དོ་ཞེས་དེ་ཞུ་ཡ་ཡིན། ད་རིང་རང་ངས་དེ་འདྲའི་མཚམས་བཞག་གི་ཡིན། ཚང་མ་ལོ་ལ་ཡང་དེ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། རིམ་པས་རིམ་པས་ངས་སྐད་ཆ་བཤད་དེ་དུས་ཚོད་གཏན་འབེབས་བྱས་ཡོང་གི་རེད། ཉི་མ་ཁ་ཤས་སྔོན་ནས་གསལ་བསྒྲགས་བྱས་ཡོང་གི་རེད། དུས་ཚོད་དེ་ཁྱེད་རང་ཚོས་ད་འཛམ་བུ་གླིང་གི་ཤར་དང་ནུབ་དང་དབུས་དང་ག་པར་ཡོད་པ་ཡིན་ནའི་དེ་གའི་ཚང་མ་ལ་རན་པ་ཅིག་ཡོང་ཡ་ཡོད་མ་རེད། ག་ཚོད་གཅིག་གི་ཉིན་གུང་ཆགས་དུས་གཅིག་གི་མཚན་ཆགས་བསྡད་ཡོད་རེད། ཨ་ནི་ག་ཚོད་ཐུབ་ཐུབ་ཅིག་གིས་ད་བོད་མི་མང་ང་ཡོད་ས་དེའི་དུས་ཚོད་དེ་གའི་དེ་ལ་ཡ་ཅིག་དུས་ཚོད་བསྟུན་བྱས་བཟོ་གི་ཡིན། དེ་ཡང་གུང་སེང་འཁེལ་བའི་དུས་ཚོད་ཅིག་འདུག་བྱས་བཟོས་བྱས་བྱས་པའི་གནད་དོན་དེ་གའི་སྒང་ལ་བསམ་བློ་བཏང་ན་ད་ག་སྐད་ཆ་བཤད་པ་གཅིག་པོ་མ་ཡིན་པ། ལ་བསམ་བློ་བཏང་། ཁྱེད་རང་ཚོ་བགྲོ་གླེང་བྱེད། འདི་ན་ཕན་ཐོགས་པ་རེད་འདུག་རེད་མི་འདུག་བསམ་ཚུལ་བཏོན། ལ་འདུག་བྱེད་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད། ཕྱོགས་གཅིག་ནས་ངས་སྐད་ཆ་འདི་བཤད་པའི་བརྒྱུད་ནས་ད་ལྟ་མང་ཚོགས་ཀྱིས་དོ་སྣང་མང་པོ་བྱེད་བསྡད་པའི་བསམ་པ་ཡང་ཟབ་སྦྱོང་བྱས་ཆགས་འགྲོ་གི་རེད། ང་ཚོ་སྒྲིག་འཛུགས་དང་འགྲོ་སྟངས་དང་དེ་ཚོའི་ཐོག་ནས་ཟབ་སྦྱོང་བྱས་ཆགས་འགྲོ་གི་རེད། ང་ལ་ཡང་ཁྱེད་རང་ཚོས་འོས་བླུགས་ནས་འགན་མ་བསྐུར་བ་འདྲ་བོ་ཞིག་ཡིན་པ་ཡིན་ནའི་ང་རང་གི་ཏོག་ཙམ་ཤེས་པ་དེ་གས་དེ་ངས་ཁྱེད་རང་ཚོ་ལ་ཡང་བགོ་བཤའ་རྒྱག་ཡ་དེ་ངས་ལས་འགན་དེ་སྒྲུབ་ཀྱི་རེད་ཞེས་འདུག་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། མང་པོ་མཇལ་ཡོང་།